སྐྱེས་ནས་ན་ད་ནི་དག་ད་དེའི་བསམ་པ་དེ་གི་དེའི་དེ་གི་དོན་དག་ནི་སེམས་ཅན་རྣམས་ལ་ཕན་པ་ཡོང་དགོས་ཟེར་ཡི་ད་ནི་དག་དེ་དེ་རིགས་སྨོན་ལམ་འདེབས་ནི་རེད། དག་ད་འདི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱད་པར་དུ་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་ཆ་གི་འདི་རིགས་སྨོན་ལམ་འདེབས་འདྲེ་ནི་མི། དེ་བས་གཞན་པ་ཟིག་གི་འཇིག་རྟེན་པ་ཟིག་གི་དག་ད་རིང་འདི་ལྟ་བུའི་སྨོན་ལམ་ཟིག་དག་སེམས་ལངས་ན་ཤ་ར་དོ་ནི་མ་རེད། དེ་དེ་ཡིན་ན་འདི་ལྟ་བུའི་སྨོན་ལམ་འདི་དག་དུས་རྟག་པར་རྒྱུན་དུ་ནི་དག་འདེབས་དགོས་ནི་རེད། དག་ད་ང་ཞིག་གི་ནམ་རྒྱུན་ཡིན་ན་དག་རང་རང་གི་དག་ཁ་ཏོན་དགེ་སྦྱོར་དང་ནི་དག་ད་དེ་འདྲ་བ་ཟིག་གི་ནི་ཅིག་དག་སྒོམ་ཉམས་ལེན་འདྲ་དང་ནི་ཆི་ཟིག་ཆི་ཟིག་འདྲ་ཟིག་ཡིན་ད་ན་ད་ནི། དེའི་སྔ་མ་དེ་དག་བསྔོ་བ་དང་སྨོན་ལམ་ཡེད་དགོས་པ་དག་དེ་བསྔོ་བ་དང་སྨོན་ལམ་ཡེད་གི་ཐ་ཚོད་དེ་འདི་ལྟ་བུའི་ནི་དག་དེ་བསྔོ་བ་དང་སྨོན་ལམ་ཡེད་དགོས་ནི་རེད། འོ་ཡ་རྣམ་པས་བདག་ལ་དམིགས་ཡིད་ཁྱེར་འོང་ད་ནི་ད་ཅིག་དད་པ་དང་དག་སྣང་ཡིན་ནི་དེ་མོ་ཟིག་ཡོད་ན་ད་དེ་ལ་དེ་འདྲ་དག་ད་དག་བསམ་པ་ཐམས་ཅད་པོ་ལམ་དུ་འགྲོ་བ་དང་གནས་སྐབས་ཀྱི་ཕན་པ་མཐར་ཐུག་གི་ད་རེས་བདེ་བ་དེ་ལྟ་བུ་དག་ཡོང་བ་ཟིག་ལས་ཡིན། ད་དེ་གི་མ་དད་པ་ད་ནི་དག་ད་རེས་ཁུ་ནས་ཡིན་ན་ད་ནི་དག་དེ་ཁོང་ཁྲོ་བ་དེ་ད་མ་དད་པ་དག་སེམས་ཅན་དེ་ལ་ནི་དག་དེ་ཕན་པ་ཡོང་དགོས་བསམ་ནས་དག་ད་བྱང་ཆུབ་སེམས་དཔའ་ཟིག་གི་དེ། དེ་མོ་ཟིག་ཡིན་ནི་རེད། དག་དེའི་སྨོན་ལམ་དེ་དུས་རྟག་པར་རྒྱུན་དུ་དག་ད་རྒྱག་དགོས་གསུངས་རེད། དག་ད་འདི་ལྟ་བུའི་སྨོན་ལམ་དེ་འདི་སྤྱོད་འཇུག་གི་དག་དེ་ཁུར་གི་སྨོན་ལམ་དེའི་རྩ་བ་དེ་དག་བཏོན་ན་ཉན་ནི་རེད། དེ་ད་མིན་ན་ད་ནི་བླ་མ་གོང་མ་རྣམས་ཀྱིས་དག་འདི་ལྟ་བུའི་དག་གསུང་གི་ནང་ན་འདི་ལྟ་བུའི་སྨོན་ལམ་ཡོད་ས་ཡོད་རེད། དག་དེ་བཏོན་ན་ཆོག་རེད། ད་ཅང་མ་ཡོད་ནི་བཟོ་དེ་རང་གི་མ་རེད། ཚིག་ནག་གཏམ་ནག་ཡིན་འདི་ཆ་ག་ད་གཏམ་ནག་ཡིན་དག་བརྫིས་བཞག་ན་ཉན་རེད། ཁྱད་པར་མ་གི་མདོར་ན་སེམས་གི་དག་བསམ་ནི་བཟུང་སྟེ་དེ་ཁ་གི་འདོན་རྒྱུ་དེ་ཅི་རིགས་དག་བཏོན་ན་དག་ཆོག་ནི་རེད། དག་བླ་མ་གོང་མ་རྣམས་ཀྱིས་དག་དེ། སྨོན་ལམ་ད་དེ་མོ་ལ་ལ་ཟིག་ཏུ་དག་ད་ཁུར་གེ་དག་སྨོན་ལམ་ཁུར་གེ་ཁོ་རང་ཡིན་ན་དག་ད་འདི་བདེན་ཚིག་གྲུབ་པ་དེ་མོ་གི་ནི་དག་ད་ནུས་པ་ཅན་ཡིན་ནི་རེད། ད་ཡིན་ནི་རེད་ནི་མི་དག་དེ་སྤྱིར་བཏང་དག་གང་བཏོན་ན་ད་ནི་དེ་ལས་ཆོག་རེད། དེ་རིགས་སྨོན་ལམ་ཡག་ཧ་དག་ནམ་རྒྱུན་རྒྱག་དགོས་ནི་རེད། འདི་ལྟ་བུའི་སྨོན་ལམ་བཟང་ང་ཟིག་ཉི་མ་གཅིག་ག་དག་ད་ཁ་ཞེ་གཉིས་མེད་གི་དག་སྨོན་ལམ་འདི་འདི་ལྟ་བུའི་སྨོན་ལམ་བཟང་ང་ཟིག་གཅིག་དག་རང་གི་རྒྱུད་ལ་རྣམ་རྟོག་གི་ད་རིགས་དག་སེམས་ནང་གཅིག་དག་ཤར་ཁ་ཉན་ན་དེ་དག་ཡ་ད་ནི་དག་ད་ཁུར་གེ་དུས་ཚོད་24འོ་དུ། ཁུར་གེ་རྣམ་པས་དག་དེ་རིང་ངས་མྱི་ཚེ་དོན་དང་ལྡན་པ་ཡིག་བཞག་བསམ་བཞག་ན་དག་ཉན་རེད། དག་ད་དེ་རིང་ཉི་མ་ཤར་བ་ནས་སང་ཉིན་ཉི་མ་ཤར་གི་བར་དུ་དེ་བས་ངས་དགེ་བ་ཁ་ཁ་ཅང་མ་འགྲུབ་ན་ད་ནི་དག་དེ་སྔར་གི་མྱི་ཚེ་དོན་དང་ལྡན་པ་ཡི་རེད་སོང་བ་བསམ་ན་དག་ཆོག་ནི་རེད། དག་ད་རྟག་པར་དུ་འགྲོ་མི་ཞིག་གི་མྱི་ཚེ་ཟིག་གི་དག་ཉི་མ་རེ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 ་ཤིན་ཏུ་ནི་དག་ད་ཉི་མ་རེ་ལ་ནི་ཆུ་ཚོད་24རེ་དག་ཡོད་རེད། དེ་ཆ་ག་ནི་རིམ་པ་བཞིན་དུ་དེ་རིང་དག་ཅིག་དག་ད་ཅིག་དོན་དང་ལྡན་པ་ཟིག་གི་ལོག་ཨོ་ཐལ། སང་ཉིན་དོན་དང་ལྡན་པ་ཟིག་གི་ལོག་ཨོ་ཐལ་བསམ་མི་དེ་རིགས་བསམ་དགོས་ནི་རེད། དེ་དེ་ཡིན་ན་དག་ད་རེས་ད་ནམ་ཡིན་ན་ད་ནི་དེ་ལྟ་བུའི་བསམ་པ་ཟིག་དག་རྒྱུད་ལ་ཡག་ཧ་གཅིག་གཅིག་སྐྱེས་ན། དག་དེ་ཉི་མ་དེ་དག་དོན་དང་ལྡན་པ་མྱི་ཚེ་དེ་དོན་དང་ལྡན་པ་གི་ལོག་སོང་རེད། དག་དེའི་ཕྱིར་ན་འདི་ཡིན་གཅིག་མིན་གཅིག་དག་རྒྱུད་ལ་ཨེ་སྐྱེ་མི་སྐྱེ་དག་ལྟ་དགོས་རེད། དག་ད་ཧ་ལས་ཧ་ལས་པ་གི་གལ་ཆེན་པོ་རེད། ང་ཅིག་གི་བོད་འདི། ད་ལྟ་འདི་ཅིག་དག་སྔོན་གྱི་བླ་མ་གོང་མ་རྣམས་ད་ནི་དག་ད་དེ་མོ་རྣམ་པ་ཐམས་ཅད་པོ་ནི་དག་ཆོས་འདྲ་གསུངས་དེ་འཕྲོ་དག་ནི་དག་དེ་ཅིག་ད་བསྔོ་བ་དང་སྨོན་ལམ་འདི་མོ་བཟང་ང་ཆ་གི་ཚིག་དང་འདི་མོ་དག་གང་ཡིན་ན་ཁྱབ་བརྡལ་ར་སོང་དེ་རིགས་ཡོད་ནི་སྟོབས་ཀྱིས་ནི་ད་མང་ཚོགས་ཀྱི་ནི་ཅིག་དག་དེ་སྨོན་ལམ་ཟིག་དག་རྒྱབ་ནི་ཡིན་ན། དག་བསྔོ་བ་ཟིག་དེ་ཡིན་ནི་ཡིན་ན། འོ་དེ་ཚོ་ཐམས་ཅད་པོ་དག་ཚིག་ཧ་ར་ཉན་ན་དག་བསྔོ་བ་དང་སྨོན་ལམ་ཡག་ཧ་འདོན་གི་ཡོད་ག། སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར་ཁྱེར་འོང་དེ་འདོན་གི་ཡོད་གི་ན། ཡིན་ན་ད་སེམས་ཀྱི་ཐོག་ན་ཡང་ཆི་མོ་ཟིག་དག་བསམ་གི་ཡོད་དེ་ཡིན་ན་དེ་གོ་ནི་མ་རེད། དེ་དེ་ཟིག་གི་ནི་དག་ད་རེས་ཡིན་ན་ད་རེས་ཁ་སང་བཤད་ཀྱི་དེ་རེད། དག་མི་སྐྱ་ཕོ་མོ་འདྲ་ར་ད་ནི་དག་ད་དད་ལྡན་མང་ཚོགས་འདི་མོ་ཡིན་ན་ད་ནི་འདི་སྤྱོད་འཇུག་དེ་ཨ་ནི་ཡིན་གི་བར་དུ་དག་ལྟ་དགོས་རེད། དག་སྤྱོད་འཇུག་དེ་དག་རྩ་བ་གི་ཐོག་ནས་དག་ཡང་ནས་ཡང་དུ་བལྟས། འགྲེལ་བ་གི་ཐོག་ནས་ཡང་དུ་ཡང་དུ་བལྟས། རྩ་འགྲེལ་གཉིས་ཀྱི་ཐོག་ནས་ཨ་ནི་ཡང་གི་བར་དུ་དག་བལྟས་རེད་ཨ། ལྟ་དགོས་རེད། དེ་འཕྲོ་དེ་ངར་ཆེ་གི་དག་ད་དགེ་བ་ཟིག་སྒྲུབ་ནི་ཡིན་ན་ནི་དག་ད་ད་སྔ་ཡན་ཆོད་ཡིན་ན་དག་མང་ཚོགས་ཁ་ཅིག་དགེ་བ་ཟིག་དག་སྒྲུབ་ནི་ཡིན་ན། དག་མཇལ་གྱི་དང་སྐོར་གྱི་དང་ནི་དག་ད་ཅིག་དེ་ཡང་ན་འདོན་གྱི་ད་ཅིག་དེ་མོ་ཟིག་མ་གཏོགས་པ་ཨ་ཙི་ཨ་ཙི་ཟིག་དག་ཡོད་གོ་ནི་མ་རེད། གཅིག་ཆི་རེད་ཟེར་ནི་ཡིན་ན་ནི་དག་ད་མང་ཚོགས་གི་དག་རང་ང་ཅིག་གི་མི་སྐྱ་ཕོ་མོ་ཕལ་བ་ཟིག་གི་ནི། དེ་དང་འཕྲོ་དག་ད་ཅིག་སྒོམ་ཉམས་ལེན་ཉིན་ཚེ་ཡི་ཁྱེར་འོང་ད་ནི་དག་སྒོམ་ཡི་ད་ནི་ཐུན་བཅད་དེ་སྒོམ་རྒྱུ་དུ་ནི་དེ་ཧ་ལས་པ་གི་དག་དཀོན་མོ་ཡིན་ནི་རེད། ཁ་སང་དེ་རིང་ཁ་ཤས་ཇེ་མང་འགྱོ་བོ་ནི་རེད་ཟེར་ནི་མི་འདུག་སྔ་ཆོས་གྲྭ་ཟིག་དེ་ན་དག་ཧ་ཅང་གི་དག་དེ་ཉུང་ཉུང་རེད། དེས་མ་ཚད་དག་མི་སྐྱ་ཕོ་མོ་དག་དཔེར་ན་སྤྱོད་འཇུག་དང་རྒྱལ་སྲས་ལག་ལེན་དང་ནི་དེ་དང་འདྲ་བ་ཟིག་གི་རྗེ་བདག་ཉིད་ཆེན་པོའི་ལམ་གཙོ་རྣམ་གསུམ་ལ་སོགས་པ་འདི་མོ་འོ་ནི་དག་ད་རེས་ད་གཏམ་རྒྱུད་དག་ཆ་ངི་ཆུང་བ་དག་ད་དག་ཧ་ལས་པ་གི་དག་ད་བྱིན་རླབས་ཅན་དང་འདི་མོ་འདི་ཆ་ག་འདི་མོ་ལ་འཆད་ཉན་ཡེད་ཀྱི་དག་སྲོལ་དེ་ཡང་དག་ད་མང་ཚོགས་མ་ཁུག་ན་དག་ང་ཞིག་གི་མང་ཚོགས་དེ་ལ་དེ་མ་ཁ་དག་སྤྱིར་ན་བོད་ཆོས་ལྡན་གྱི་དག་ཞིང་ཁམས་ཨ་མ་དང་མར་ནི་མཉམ་ཁྱུ་ཟིག་ཡིན་ད་ནི་བོད་ལ་ནི་ཅིག་དག་ཆོས་དར་གི་ཚད་ལ་འཇོག་རྒྱུ་རེད། ད་ནི་དག་ཆོས་དར་དར་ནི་རེད། ད་དར་གྱི་ཆོས་དེ་ཅིག་སྐོར་ར་ཡེད་ཀྱི་ཟེར་ནི་འདྲ་འདྲ་ད་ནི་དེ་འཕྲོ་དེ་ནི་དག་ཁུར་ས་ཁུར་རེ་ཁྱེར་འོང་ད་ནི་རྐང་ཐང་ང་ནི་རྣམ་པའི་ཐུགས་རྗེ་ཆེན་པོ་འགྱོ་རྒྱུ་ཟེར་འདྲ་འདྲ། ད་ད་རུང་ཅིག་དག་རབ་ན་དག་ལྷ་ས་འགྱོ་རྒྱུ་ཟེར་འདྲ་ཅིག་དེ་མོ་ཆ་ག་མ་གཏོགས་པ་དག་འདི་ལྟ་བུའི་སྨོན་ལམ་དེ་མོ་ནི། དེ་གི་དེ་དེ་གི་སྐད་ཅིག་མ་གཅིག་དེ་གི་རྣམ་རྟོག་སྐད་ཅིག་གཅིག་ལ་ནི་དེ་གི་ད་རང་སྤྱི་ཁྱབ་ཀྱི་དེ་གི་མི་སྐྱ་ཕོ་མོ་ཟིག་གི་རྒྱུད་ལ་དེ་གི་སྐྱེ་གི་ཨེ་ཡོད་མི་ཡོད་ད་རེས་དེ་དཀའ་མོ་རེད། ཧ་ར་ཉན་བསྡད་ན་ནི་དེ་གི་ད་རེས་ཅིག་དེ་གི་བསྔོ་བ་དང་སྨོན་ལམ་འདི་ཆ་ག་ནི་དེ་གི་ཨ་ཙི་གི་ཡག་ཤ་ཆ་ག་དེ་གི་འདོན་གི་ཡོད་ཁི་ན་ད་ནི་ཡོད་ན་ད་ནི་སེམས་གི་ཐོག་ན་ཆི་མོ་ཟིག་མི་ཤེས་ནི། དེ་གི་དེ་ཡིན་དུས་དེ་ཕན་ཆོད་ནི། མདོར་ན་ཆོས་ཟིག་སྒྲུབ་དུས་དེ་ནི་དེ་གཅིག་ཡིན་གཅིག་མིན་གཅིག་གི་ནི་དེ་གི་ད་བན་དེ་ད་ནི་དེ་གི་དེ་གཅིག་དེ་གི་ཇོ་སེར་དེ་མོ་ཟིག་ན་ད་འདི་ཅང་བཤད་མི་དགོས་གི་ཟེར་མི་དགོས་གི། ད་ནི་དེ་གི་མང་ཚོགས་ཡིན་ན་ད་ནི་དེ་གི་ད་རང་གི་ནི་དེ་གི་ཆོས་སྒྲུབ་དུས་དེ་ནི་དེ་གི་ཨ་ཙི་གི་ཅིག་ཕྱི་ཚུལ་གི་དེ་གི་རྣམ་པ་དེ་དེ་གི་ད་ཨ་ཙི་ཨ་ཙི་ཟིག་དེ་ཐོག་དེ་གི་ཞེན་རྒྱུ་ཉན་ནི་མ་རེད་ནི་མི་དེ་གི། ད་ཕྱི་དང་ནང་གཉིས་ཀ་ཡོད་ན་ད་ཨང་དང་པོ་རེད་ནི་མི་དེ་གི། ད་ཅིག་ཕྱི་ཏག་ཏག་ཟིག་བརྩི་བའི་དེ་གི་ནང་ཅང་མེད་རེད། ང་ཅག་གི་ད་ཁ་སང་ཁ་ཉིན་བཤད་ནོ་འདྲ། ཀ་ཞིག་ཟིག་ན་ས་འཇོམ་འཇོམ་ཟིག་ན་རྡོ་འཇོམ་འཇོམ་ཟིག་ཏུ་ཡོད་ན། ཡ་ད་དེ་རིང་ཅིག་ཀ་ཞིག་ཟིག་ན་ཅིག་འཇའ་ཟིག་ཤར་རེ་བསྡད་ན། ཀ་ཞིག་གི་སྤུན་ཟིག་དེ་གི་བུད་དེ་ཁྱེར་འོང་ན། ད་དེ་རྣམ་པའི་ཕྱག་འཚལ་ཡི་ཁྱེར་འོང་ད་ནི་དེ་གི་དེ་རིགས་མ་འདུག་ནི་མི། ཁ་སང་ཁ་ཉིན་ཡ་ད་ན་དེ་གི་ལ་ལ་ཟིག་གི་ཀུན་དགའ་ར་བ་ཕྱག་འཚལ། ལ་ལ་ཟིག་གི་ཤིང་ད་ནི་དེ་གི་ད་རེས་དེ་ཆ་ག་ཆ་ག་སྐྱབས་སུ་འགྲོ་ནི་རྫུན་འདྲ་བོ། དེ་མོ་འདྲ་བར་རྨོངས་དད་ཀྱི་དག་ལོག་རྒྱུ་ན་ཧ་གོ་ནི་མ་རེད། དག་དེ་འཛི་གི་དེ་ཞིག་གི་སྐོར་དུ་ཨོ་དག་ད་མཐའ་གཅིག་ཏུ་ཆ་ག་ཅང་དག་ཡིན་ནི་མ་རེད། དེ་བརྫིས་ནི་མ་རེད། ད་ནི་དག་དེ་ཞིག་གི་སྐོར་དུ་ཨ་ཙི་ཟིག་དོན་ཆེ་ནི་མ་རེད། དོན་ཆེ་བ་གི་དགེ་བ་ངོ་མ་བོ་དེ་ནི་དག་ད་འདི་ལྟ་བུའི་སྤྱོད་འཇུག་གི་ནང་ན་བཤད་རྒྱུའི་བསམ་པ་བཟང་པོ་རེད། བསམ་པ་བཟང་པོ་འདི་ད་རང་རང་གི་དག་རྒྱུད་ལ་ཨེ་སྐྱེ་མི་སྐྱེ་བལྟས་ཁྱེར་འོང་ད་ནི་ད་དེ་ཉམས་ལེན་ཡེད་ཀྱི་འོ་དེ་དེ་སྤྱོད་འཇུག་གི་ཚིག་དང་འཕྲོ་དེ་རབ་ན་བློ་ལེན་གྱི་དག་མིན་ན་དག་ད། དོན་ཡག་ཤ་ཟིག་དེ་གི་ད་རེས་གོ་རྒྱུ་བོ་ད་ནི་དེ་འཕྲོ་གཙོ་བོ་དེ་ནི་དེ་གི་དེའི་དོན་ལ་བསམ་མེད་ད་ནི་དེ་ནམ་རྒྱུན་དེ་གི་ད་སེམས་ནང་ནི་དེ་གི་འདི་དེ་ཡིན་གཅིག་མིན་གཅིག་གི་དེ་གི་ཡོད་དགོས་འདྲེ། མི་སྐྱ་ཕོ་མོ་ཆ་གི་ན་དགེ་བ་ཨ་རུ་མར་གྱི་དེ་གི་ཆ་གི་སེམས་ན་སྒྲུབ་དགོས་འདྲེ་ནི་མི་དེ་གི་ད་དགེ་བ་སྒྲུབ་ནི་སྟོབས་དང་ཆ་གི་དེ་གི་དུས་རབས་21པའི་ནང་གི་ནི་དེ་གི་རྗེས་ཡ་དེ་གི་དེ་གི་མི་ལུས་སེམས་ཐག་གོ་མོ་རྡོ་ཡོད་ནི་རེད། དཔལ་འབྱོར་གི་རྗེས་ཡ་ལུས་ནི་མ་རེད། མ་འཕྲོ་དེ་ཆ་གི་གི་ལས་ཀ་མ་འཇུག་ད་ནི་དེ་གི་ད་དགེ་བ་སྒྲུབ་ནི་བོ་དེ་གི་དེ་ལུས་ནི་མ་རེད། དེ་འདྲ་བ་ཟིག་གི་ནི། དེ་གི་ཚོང་ལས་གི་རྗེས་ལས་རྒྱུ་མ་རེད། ཚན་རིག་གི་རྗེས་ལས་རྒྱུ་མ་རེད། ཅིག་ཅོག་གི་དེ་གི་རྗེས་སུ་ལུས་ནི་མ་རེད། བསམ་པ་བཟང་བོ་ཡོད་ནི་ཟིག་གི་སུའི་རྗེས་སུ་ལུས་དགོས་འདྲེ། སུ་གཅིག་གི་རྗེས་སུ་ལུས་ནི་མ་རེད། དེའི་ཕྱིར་ན་དེར་དགོས་འདྲེ། ད་ནི་ཡང་འོན་ཀྱང་དེ་འདྲ་དེ་གི་ད་རེས་ད་ཁ་སང་ཁ་ཉིན་འཛིན་ནི་འདྲ་བ་ཡང་སྔ་ཆོས་ཙི་ག་ཡང་ཡང་མང་བོ་ཟིག་གི་དེ་གི་བཤད་དེ་ཀྱང་འདྲ་བ་འཇིག་རྟེན་པས་དེ་གི་དགེ་བ་སྒྲུབ་དགོས་ནི་མ་རེད་ར། འཇིག་རྟེན་པ་ཟེར་རྒྱུ་འཇིག་རྟེན་སྒྲུབ་ནི་བོ་རེད་ནི་མི་དེ་གི་འཇིག་རྟེན་པ་དགེ་བ་སྒྲུབ་དགོས་ནི་མ་རེད། འཇིག་རྟེན་པ་རེ་འཇིག་རྟེན་སྒྲུབ་དགོས་འདུག་དེ་གི། དེ་འདྲ་བ་ཟིག་གི་དེ་གི་ཆོས་པ་ཟེར་རྒྱུ་བོ་དེ་གི་ཆོས་སྒྲུབ་ནི་རེད་ནི་དེ་ཅན་པོ་དེ་དེ་འཇིག་རྟེན་ན་ཅིག་ཟེར་གི་མ་འདུག་ད་དེ་མོ་ཟེར་ནི་རེད། ད་དེའི་སྐད་ཆ་ད་ཧ་རི་དེ་གི་ཉམས་ཆག་ནི་ཡིན་ན་ཅིག་དེ་གི་རང་རགས་རིམ་ཟིག་གི་ཅིག་གནས་ལུགས་ཟིག་ག་ཁ་བསམ་གྱི་འདྲ་ཟིག་ནི་རེད། ད་དོན་གི་རྩ་བ་གཞི་ནས་དེ་གི་ཡིན་དགོས་ནི་མ་རེད། འཇིག་རྟེན་པས་དེ་གི་ད་རེས་འཇིག་རྟེན་དེ་གི་སྒྲུབ་ཟེར་ནི་ཡིན་ན། འཇིག་རྟེན་པས་འཇིག་རྟེན་ལས་སྒྲུབ། འཇིག་རྟེན་པས་འཇིག་རྟེན་སྒྲུབ་དགོས་ནི་དེ་ཅང་སྒྲུབ་ཟེར་དགོས་ནི་མ་སྒྲུབ་གི་ཡོད་ནི་རེད། ད་འོན་ཀྱང་དེ་གི་འཇིག་རྟེན་པས་ཆོས་མ་སྒྲུབ་ཟེར་རྒྱུ་བོ་དེ་ཡིན་ནི་མ་རེད། དེ་གི་ཆི་རེད་ཟེར་ན་དེ་གི་ཆོས་འཇིག་རྟེན་པས་སྒྲུབ་རྒྱུ་མ་རེད། འཇིག་རྟེན་པས་དེ་གི་ཆོས་ཟེར་རྒྱུ་དེ་འཁོར་བ་མར་ཟད་ག་འཇུག་རྒྱུ་བོ་རེད། འཇིག་རྟེན་པ་འཁོར་བ་འཛིན་ནི་བོ་རེད་ནི་དེ་གི་དེ་མོ་ཟེར་ནི་རེད། ད་དེ་ཅིག་ཅིག་གནས་ལུགས་མེད་ནི་དེ་གི་སྐད་ཆ་ངོ་མ་བོ་ཡིན་ནི་རེད་ནི་མི་དེ་གི་ད་སངས་རྒྱས་བཅོམ་ལྡན་འདས་གི་ཡ་འཛུགས་མ་ག་དེ་གི་སངས་རྒྱས་ཤཱཀྱ་ཐུབ་པ་དེ་གི་ད་རེས་བསྟན་པ་འདི་བདག་པོ་སངས་རྒྱས་ཤཱཀྱ་ཐུབ་པ་རེད། དེའི་རྒྱལ་པོ་ལ་གདམས་པའི་མདོ་གི་ནང་ན་གསུངས་ཡོད་ནི་རེད། ཕྱིར་གི་རྒྱལ་པོ་ལ་གདམས་པའི་མདོ་གི་ནང་ན་ཡོད་ཟེར། བོད་གངས་ཅན་གི་ནི་དེ་བླ་མ་གོང་མ་རྣམས་ཀྱི་གསུང་ཡོངས་རྫོགས་གི་ནང་ན་ཡོད་ནི་རེད། ད་ནི་དེ་རྒྱལ་པོ་ལ་གདམས་པའི་མདོ་ཟེར་གྱི་དེ་མོ་བོད་གི་ནང་ན་ཆ་རེ་ཡོད་གི། ད་ནི་དེ་གི་དེའི་ནང་ན་དེ་རྒྱལ་པོ་ལ་གདམས་པའི་མདོ་ཟེར་གྱི་དེའི་ནང་ན་དེ་མོ་གི་དེ་གི་ལུང་ཟིག་མ་གི། ད་ནི་འོན་ཀྱང་དེ་དང་པོ་སློབ་དཔོན་ཀ་མ་ལ་ཤཱི་ལའི་སྒོམ་རིམ་ལ་སོགས་པ་དེ་གི་ད་རེས་རྒྱ་གར་གི་དེ་གི་དེ་སློབ་དཔོན་འགའ་ཞིག་གི་གཏམ་རྒྱུད་གི་ནང་ང་རྒྱལ་པོ་ལ་ད་གདམས་པའི་མདོ་ཟེར་གྱི་དེའི་ནང་ན་ལུང་དེ་མོ་ཟིག་ཡོད་ཟེར་དེ་དྲངས་བཞག་དུས་དེ། དེ་འཕྲོ་བོད་ཀྱི་བླ་མ་རྣམས་ཀྱིས་ན་ཅང་ཞིབ་འཇུག་མ་ཡིས་དེའི་ལུང་མར་དྲངས་གི་ཐུབ་ད་རེད། ད་ཞིབ་འཇུག་ཡེད་དགོས་ནི་མ་རེད། གང་ལྟར་ད་གི་དེ་མོ་ཟིག་ཡོད་ཡོད་ཙིག་ད་ཡོད་ཀྱི་བོ་དེ་བོད་ལ་ཡོད་པའི་ད་གི་རྒྱལ་པོ་ལ་གདམས་པའི་མདོ་གི་ནང་ན་མ་གི། ད་གི་རྒྱ་གར་ན་དེ་མོ་ཟིག་ཡོད་ཙིག་ད་དེ་ན་ཆི་ཟེར་ནི་རེད་ཟེར་ནི་ན་དེ་དེའི་ནང་ན་ཟེར་ཡ་ག་ད་གི་ད་རེད། སངས་རྒྱས་བཅོམ་ལྡན་འདས་གི་ང་ཅག་གི་ནམ་རྒྱུན་དེ་འཕྲོ་ད་དབང་པོ་རྣོན་པོ་གི་ནི་ཡིན་ན་ད་གི་ད་རེས་བྱང་ཆུབ་སེམས་དཔའི་བསླབ་བྱ་རྩ་ལྟུང་20། འབྲིང་པོ་གི་ད་རེས་ད་གི་བསླབ་བྱ་འདྲ་ཟིག་དེ་ན་ད་གི་ད་རེས་བྱང་ས་གི་ནང་ལ་བཤད་པའི་ད་གི་ད་རེས་འདི་ལྡོག་མ་ད་གི་བརྒྱད། ཡང་ན་དེ་སར་བསྡུས་ན་བཞི། དེ་འཕྲོ་དབང་པོ་རྟུལ་པོ་གི་ད་གི་ད་དེ་བྱང་ཆུབ་སྨོན་པ་མི་འདོར་བ་ཟིག་གཅིག་འོ་ན་ད་དེ་ཡོན་རྒྱུ་བོ་དེ་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་རྣམས་ཀྱི་ད་གི་བསླབ་བྱ་གཅིག་ཅན་པོ་དེ་རེད། དེ་དེ་ཆི་མོ་ཟིག་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་གི་ད་རེས་རྒྱལ་པོ་ཆེན་པོ་ལ་ད་གི་དེ་ད་རེས་གདམས་མེད་ཁྱེར་འོང་། ད་རྒྱལ་པོ་ཆེན་པོ་ཁྱོད་བྱ་བ་མང་བ་བྱེད་པ་མང་བ་འོ་དེ་མོ་ཡིན་ནི་རེད་ནི་ཅིག་ད་གི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ཐམས་ཅད་ནས་ཐམས་ཅད་དུ་ཉམས་སུ་ལེན་དགོས་ན་ད་གི་ཁྱོད་ནུས་ནི་མ་རེད། ད་འོན་ཀྱང་དེ་འཕྲོ་ད་གི་ད་རེས་ཁྱེར་གི་ད་གི་ད་རེས་ད་ཟ་ན་འགྲོ་ན་འདུག་ན་ཉལ་ན་ནམ་དང་ནམ་ཟིག་དེ་ཡིན་ན་ད་ནི་ད་གི་བྱང་ཆུབ་ལ་དེ་འཕྲོ་ད་གི་བྱང་ཆུབ་ཀྱི་སེམས་ལ་འདུན་པ་དང་བྱང་ཆུབ་ཀྱི་སེམས་ལ་མོས་པ་དང་ནི་བྱང་ཆུབ་ལ་ནི་ད་གི་ད་རེས་ད་གི་དེ་སྨོན་པ། ད་དེ་དེ་ནམ་ཡིན་ད་གི་སེམས་ལ་ད་གི་དེ་སེམས་ནང་གི་འབོར་ཀ་མ་འཇུག་གི་དེ་རིགས་ཀྱི་སྡོད་ད། དེ་འཕྲོ་ད་གི་ད་རེས་ད་གི་གཞན་བྱང་ཆུབ་སེམས་དཔའི་ས་ལམ་གི་ཡོན་ཏན་ཐམས་ཅད་པོ་ཡང་དེའི་ཐོག་ས་ར་འདི་ཡོང་ནི་རེད། ད་གི་དེ་ཡིན་ཟིག་གི་ ཁྱོད་ཕྱོགས་གཅིག་ནས་དག་རྒྱལ་སྲིད་ད་དག་ཉམས་དགོས་ནི་མ་རེད། ཕྱོགས་གཅིག་ནས་དག་དམ་པའི་ཆོས་ཡང་ནི་དག་ད་རེས་ཁྱེད་ཀྱི་འགྲུབ་འགྱོ་འདྲེ་སོང་དུ་བཅོམ་ལྡན་འདས་གསུང་བ་ཀ་དག་ད་ད་རེས་ཟིག་ངི་ཞིག་གིས་ངས་ད་རེས་ཟེར་གྱི་བོ་དེ་དག་རྒྱལ་པོ་ལ་གདམས་པའི་མདོ་ནང་ན་མ་གི་ད་ནི་དག་བོད་ཀྱི་དག་བཀའ་འགྱུར་གྱི་ནང་ནས་ཡིན་ན་གཞན་པ་གི་ནང་ན་དེ་ཡོད་གི། དག་དེ་ཟིག་གི་དེ་ལུང་ཁུངས་ཆ་ག་ཐང་རེ་ཐང་ར་ཧར་སར་ནོག་གན་འདུག་ནི་རེད། དེ་མོ་ཟིག་ཡིན་ན་ཐང་ཡང་མིན་ན་རྒྱ་གར་ན་དག་རྒྱལ་པོ་ལ་གདམས་པའི་མདོ་ཟིག་ཅིག་གི་ནང་ན་དེ་མོ་ཟིག་ཡོད་ནི་ན་ཐང་། གང་ལྟར་མདོར་ན་དེ་དག་བོད་ཀྱི་དག་ཆོས་ནང་ན་བཀའ་ཆོས་ནང་ན་དེ་ཡོད་ཡག་གི། དེ་ཡོད་དུས་དེ་དག་ད་ལྟ་བཅོམ་ལྡན་འདས་ཀྱི་ད་རེས་རྒྱལ་པོ་ཆེན་པོ་ཁྱེད་ཀྱི་དག་ད་རེས་བྱང་ཆུབ་ཀྱི་སེམས་དག་འདིར་ཅིག་སྒོམ་ད་ནི་དེ་ཁྱེད་ཀྱི་རྒྱལ་སྲིད་ད་མི་ཉམས། དེ་འདྲ་དག་ཁྱེད་ཀྱི་ཆོས་བ་འགྲུབ་ཟེར་ཐུབ་ཟེར་ནི་མིན། དེ་དེ་ན་རྒྱལ་པོ་ཟིག་གི་ནི་དག་རྒྱལ་སྲིད་ད་དེ་འདྲ་དག་མི་ཉམས་ཆོས་བ་མི་ཉམས་ན། དེ་སོ་ངི་ཞིག་གི་དཔལ་སྤྲུལ་སྔོན་འགྲོ་ནང་ན་གསུངས་ནི་འདྲ་རོ། ངི་ཞིག་གི་དེ་འདྲ་དག་ད་རེས་དེ་འཁོར་བ་ཙིག་ཚང་འདྲ་ཟིག་གོ་ཁྱེད་དོ་ད། དེ་འདྲ་དག་ད་རེས་དེ་དག་འདི་འཁོར་བ་ཡང་མི་ཉམས་པ་ཟིག་ད་ནི་ཆོས་བ་འགྲུབ་ནི་ཟིག་དེ་སོ་ཡོང་ལེ་ཐུབ། རྒྱལ་པོ་ཟིག་གི་རྒྱལ་སྲིད་སྐྱོང་དགོས་ནི་ཡིན་ན་དེ་ཡོང་བ་ཡོང་ནི་རེད་ནི་རེད། དེ་ཅིའི་ཕྱིར་ན་ནི་ལྟ་བུ་ད་རེས་དེ་དེ་མོ་ཆ་ག་ཟེར་ཉན་ནི་མ་རེད། ལྟ་བུ་ད་རེས་དེ་ནི་དེ་རིགས་མ་རེད། ཡང་ངི་ཆ་ག་ནམ་ཡིན་ན་ནུབ་ཕྱོགས་གི་ལྟ་བུ་ད་རེས་དེ་ཅིག་ཚིག་རེ་གི་ནི་ལྟ་བུ་དེ་འཁྲུལ་བ་ཏག་ཏག་ཏུ་སྐྱེས་ཏེ་འགྱོ་བོ་འདྲ། དེ་ངས་ད་སྔ་མང་བོ་ལྟ་བུ་ཁྱེད་རྣམ་པ་ལ་ཞུས་མྱོང་། ལྟ་བུ་དེ་ཡིན་ཙི་ག་ལྟ་བུ་ནུབ་ཕྱོགས་གི་ནི་ལྟ་བུ་ད་རེས་ཆོས་སྲིད་གཉིས་ཀ་ཁ་ཁ་བྱས་ཡི་སོང་ནི་མིན། ཆོས་སྲིད་ཟུང་འབྲེལ་ཟེར་གྱི་དེ་མ་ཉན་ནས་ཆོས་སྲིད་ཁ་ཁ་བྱས་ཡི་སོང་ནི་མིན་ཟེར་ན་སོང་ནི་རེད། ལྟ་བུ་དེ་ཆོས་སྲིད་ཁ་ཁ་བྱས་འདྲ། ཆོས་སྲིད་ཟུང་འབྲེལ་མི་ཉན་ཟེར་འདྲ། ལྟ་བུ་རེད། ཆི་ཟིག་ག་མི་ཉན། ཆི་ཟིག་གི་ཉན་ཆོས་སྲིད་ཟུང་འབྲེལ་ཟེར་ནི་རེད་གོ། ལྟ་བུ། ད་ལྟ་སྔ་མ་ནས་དག་བཤད་རྒྱུ་ཡི་གེ་ནང་ལ་ཡང་དཔྱད་རྩོམ་དག་བྲིས་བཞག་པ་ད་ནི་དག་ད་ཆོས་སྲིད་ཟུང་འབྲེལ་ཟེར་གྱི་དེ་དག་ད་རེས་དཔེར་ན་ང་ཞིག་གི་འཇིག་རྟེན་པ་དགའ་བོ་དགའ་མོ་ཟིག་གི་ནི་དེ་རིང་མདོར་ན་ཁིར་གི་ཕྱོགས་གཅིག་ནས་ཚོང་རྒྱག་ཞོར་ད་ནི་དག་ཞིང་རྨོ་ཞོར་ད་ནི་ཕྱུགས་འཚོ་ཞོར་ལ། ཕྱོགས་གཅིག་ནས་དག་ད་རེས་དག་ད་རང་གི་ནི་བྱང་ཆུབ་ཀྱི་སེམས་དག་སྒོམ་དག་དགེ་བ་སྒྲུབ་ཨར་མར་ཡིན་ན། དེ་ཡིན་ང་ཆོས་སྲིད་ཟུང་འབྲེལ་ཟེར་ནི་རེད། དེ་ཡིན་མི་ཉན་ཟེར་ནི་རེད། དེ་མ་རེད། དེ་ནོར་བ་རེད། དེ་གཞི་ནས་ཡིན་ནི་མ་རེད། དེ་ཆོས་སྲིད་ཟུང་འབྲེལ་ཟེར་གྱི་དེ་ཆབ་སྲིད་ཀྱི་ཐོག་ནས་ཟེར་བ་འདྲ། དེ་སྲིད་ཟེར་གྱི་དེ་སྲིད་ཟེར་གྱི་དེ་རང་འཇིག་རྟེན་ཙིག་ཟེར་བ་མ་རེད། དེ་སྲིད་ཟེར་གྱི་དེ་ཆབ་སྲིད་ད་ཟེར་བ་ནི་རེད། དེ་ད་དུས་རབས་དཀྱིལ་མ་ཟིག་ཁྱེར་འོང་ད་ནི་དེ་ན་དེ་འདྲ་དེ་ནུབ་ཕྱོགས་ཀྱི་ནི་དེ་རོམ་དེ་རྒྱལ་རབས་ཟེར་ནི་འདྲ། རྒྱལ་ཁབ་ཟེར་ནི་འདྲ། ད་འདི་ཞིག་གི་སྐོར་དེ་ལ་ནི་དེ་ཆོས་ལ་ནི་དེ་དེ་ཁག་ཡ་རེ་ཁྱེར་འོང་ད་ནི་དེ། ཆོས་གི་ནི་དག་ད་རྒྱལ་པོ་ཆེ་གེ་ན་ཆེས་འགྲིབ་ཟེར་དུས་དེ་དག་ད་རྒྱལ་པོ་ཁིར་གེ་ཁིར་ཆ་ག་དག་ནུབ་ཕྱོགས་གི་དག་རོམ་གི་རྒྱལ་པོ་འདྲ་ར་ད་འདི་མོ་མང་བོ་ཟིག་དག་རྒྱལ་པོ་ཁིར་ཆ་ག་དག་ཁོང་ཆ་ག་དག་ད་རེས་དག་ད་ཆོས་གི་ཡིན་ན་ད་ནི་བླ་མ་ཟིག་ཁ་ཁ་ཅང་མ་ཁོ་ངི་ཆ་ག་ལྷ་གི་ཕོ་ཉ་ཡིན་ཟེར་རེད། དག་ཁོ་ངི་ཆ་ག་ལྷ་གི་ཕོ་ཉ་ཡིན་དག་དེ་ཡིན་ཟིག་གི་ནི་དག་ཁོ་ངི་ཆ་གི་རྣམ་པའི་དག་ཆོས་ཀྱི་བདག་པོ་ཡང་དག་ཁོ་རེད། དག་སྲིད་ཀྱི་བདག་པོ་ཡང་ཁོ་རེད། མྱི་གཅིག་མ་གཏོགས་པ་ཅང་ཡོད་ནི་མ་རེད་དག་དེ་ཡིན་ཟིག་གི་ནི་དེ་གི་ད་རེས་ད་ལྟ་ལྷ་ཡི་ཕོ་ཉ་ཡིན་ཟིག་རྒྱལ་པོ་ཆ་ག་ལྷ་ཡི་ཕོ་ཉ་ཡིན་ཟིག་དེ་གི་དེའི་འཕྲོ་དེ་དེ་གི་དེའི་གནས་སྐབས་ཀྱི་མི་ཐམས་ཅད་པོ་ཡིན་ལ་ཡིན་ན་དད་པ་ཡོད་ནི་ར། དད་པ་ཡོད་དུས་དེ་གཅིག་དེའི་འཕྲོ་དེ་གི་འཇིག་རྟེན་གྱི་དེ་གི་ལུགས་ཀྱི་ནི་རྣམ་པའི་དེ་གི་ད་རེས་མང་ཚོགས་ཐམས་ཅད་པོ་སར་དབང་དུ་བསྒྱུར་ཡི་ད་ན་དབང་དུ་བསྡུ་དགོས་དུས་དེ་འཇིག་རྟེན་གྱི་ལམ་གྱི་ནི་ཁྲིམས་ལ་བརྟེན་ནས་དབང་དུ་བསྡུས། ད་འཇིག་རྟེན་གྱི་ཁྲིམས་ཀྱི་དབང་གིས་གཅིག་ཏུ་དབང་དུ་མི་འདུ་གི་བསམ་མི་ཁྱེར་འོང་དེ་ཆོས་ལ་བརྟེན་ནས་དུ་དབང་དུ་བསྡུས་ཡི་ད་ནི། ཨོ་ཁྱོད་ལྷ་ཡི་བཀའ་དང་འགལ་ནི་རེད། དེ་ཁྱོད་ལྷ་ཡི་བཀའ་དང་ལེན་ག་ར་ངའི་བཀའ་དང་འགལ་བའི་ཕྱིར་དྲིས། ཁྱོད་བཀའ་དང་འགལ་ན་ལྷ་ཡི་བཀའ་དང་འགལ་བས་ཁྱབ་ཟེར་ན་ལས་ཁྱབ། ང་ལྷ་ཡི་ཕོ་ཉ་ཡིན་པའི་ཕྱིར་དྲིས། དེ་ར་དེ་དེ་མོ་རྫས་ཡི་ཁྱེར་འོང་ད་ནི་དེ་དེ་འདི་དེ་མོ་མང་བོ་ཟིག་ལས་ཡིན་ནི་རེད། དེ་དེ་དེ་ཅན་པོ་དེ་ཡིན་ནི་རེད། དེ་ད་དེ་མྱི་གཅིག་གི་ནི་རྣམ་པའི་དེ་ཆོས་དང་སྲིད་གཉིས་ཀ་དེ་དེ་ཁིར་གེ་རྣམ་པའི་བདག་པོ་ཁིར་གེ་ཡིན། དེ་དེ་ཡིན་འཕྲོ་དུས་དེ་ནི། དེའི་ཐོག་ནས་དེ་གི་ད་རེས་མང་ཚོགས་ལ་འདྲ་ཟིག་དེ་ན་ནི་དེ་གི་དེ་ཆོས་ད་ནི་དེ་གི་དེ་ཆེ་གི་གཉིས་ཀ་གི་རྣམ་པའི་དེ་གི་ད་གང་གི་དེ་གི་འདི་ང་ཆེ་གི་དེ་གི་མི་སྐྱ་ཕོ་མོ་གཏམ་དཔེ་ཟིག་ལ་ནི་དེ་གི་ཧུ་ཁུ་མོ་གཉིས་ཀ་གང་བཟང་ཟིག་ཅིག་ཟེར་ལྟ་གི་གཏམ་དཔེ་ཟིག་དེའི་ཐོག་མ་སོང་ན་དེ་གི་ཕུ་ཡི་དགོས་དུས་ཕུ་ཡི། ཁུ་མོ་ཧོར་དགོས་དུས་ཁུ་མོ་ཧོར། དེ་ཅན་པོ་འདྲ་ཡི་ཁྱེར་འོང་ཆོས་གི་རྣམ་པའི་དེ་གི་བ་གི་བསམ་དུས་ཆོས་གི་རྣམ་པའི་དེ་གི་དབང་བསྒྱུར་སྐྱེད་ཀྱི་དེ་གི་དེ་འདྲ་བ་ཟིག་གི་ནི་དེ་གི་སྲིད་གི་ཅིག་དགའ་བོ་བསམ་དུས་སྲིད་གི་དབང་བསྒྱུར་སྐྱེད་ཀྱི། མདོར་ན་མང་ཚོགས་ཐམས་ཅད་པོ་ལ་ནི་དེ་གི་དེ་དབང་བསྒྱུར་སྐྱེད་ཀྱི་ཁྱེར་འོང་ད་ནི་དེ་གི་དེ་ཀྱག་ཀྱག་གི་ཡུན་རིང་བོ་ཟིག་ཧ་ལམ་ལོ་སྟོང་ཕྲག་གཅིག་ཙམ་ཟིག་གི་རིང་དེ་རིགས་དེ་གི་ཡོང་ནི་རེད། དེ་གི་ཧ་ཅང་གི་ཡུན་རིང་པོ་ཟིག་ལ་ཡོང་ནི་རེད། དེ་གི་ནུབ་ཕྱོགས་གི་དེ་གི་ད་རེས་ད་དེའི་བར་དེ་ལ་ནི་དེ་གི་དེ་ལ་ཆི་ཟིག་རེད་ཟེར་ན་དེ་གི་དེ་ལ་ནི་མུན་པའི་དུས་རབས་ཟེར་གྱི་དེ་གི་ནུབ་ཕྱོགས་གི་ལོ་རྒྱུས་གི་ཐོག་ལ་དེ་མོ་ཡོང་མྱོང་ནི་རེད། དེ་གི་དེ་ཆོས་སྲིད་ཟུང་འཇུག་ཟེར་གྱི་དེ་དེ་ཅན་པོ་དེ་ཟེར་བོ་ནི་རེད། དེ་གི་དེའི་དེ་གི་ལས་ལུགས་བྱ་སྟངས་དེ་མྱིང་དེ་གི་ཆོས་སྲིད་ཟུང་འཇུག་ཟེར་བོ་ནི་རེད། དེ་ནས་དེའི་ལས་ལུགས་བྱ་སྟངས་ཅན་པོ་དེ་འོ་དེ་གི་ད་མི་ཉན་གི་ཟེར། དེ་གི་ད་ཁ་ཁ་བྱེད་དགོས། ཆོས་སྲིད་དབྱེ་བ་བྱེད་དགོས་ཟེར་ཡི་ད་ནི་འཛམ་བུ་གླིང་འདིའི་ཐོག་ཏུ་ན་ཐོག་མར་ཆོས་སྲིད་ཁ་ཁ་བྱེད་སྟངས་ན་ཨ་མི་རི་ཀའི་ཁྲིམས་ལུགས་ཀྱི་ཐོག་ནས་ཆོས་སྲིད་ཁ་ཁ་བྱེད་ནི་ཡིན་ཟེར་བྱེད་ནོ་ཁར་སང་ཡིན་ནི་རེད། དེ་གི་འོ་ཡ། དེ་རེད། ད་ནི་དེ་གི་ད་རེས་དེ་གི་དེ་ཁར་སང་གི་ཆོས་སྒྲུབ་ག་དེ་གི་ན་ནང་ང་ཞིག་གི་བཤད་ནི་ཡིན། དེ་གི་ད་ཨ་མི་རི་ཀའི་དེ་གི་ད་རེས་དགའ་བོ་མགོ་སེར་འདྲ་ཟིག་དེ་ཡིན་ན་ནི་དེ་གི་སྲིད་འཛིན་ཡིན་གི་ད་ཚོ་ད་གཞན་པ་ཆེ་གི་ད་ཆོས་ཟིག་ལོས་སྒྲུབ་དང་ནི་དེ་གི་ཧ་ད་ན། ད་རེས་དག་ན་ནིང་དག་ད་རེས་འདི་ཏོག་གསར་གི་དག་ནད་ཐོན་དེ་ད་ནི་དག་ལྷ་ལ་གསོལ་བ་བཏབ་གི་ཁྱེར་འོང་ད་ནི་ཅི་འདྲ་ཡིན་མ་ཐལ་དག་དེ་འདྲ་བ་ཟིག་གི་རླུང་ཆེན་པོ་ཟིག་ཐོན་ན་ད་ནི་ལྷ་ལ་གསོལ་བ་འདེབས་པ་ལ་སོགས་པ་མང་བོ་ཟིག་དེ་རིགས་ལས་འོ་རེད། དེ་མར་གོ་གྲོས་ཚོགས་གོང་འོག་ཡར་དག་ཚོགས་འདུ་ལ་འཚོགས་ན་ད་ནི་དག་ད་ཐམས་ཅད་པོ་ནི་དག་ཐོག་མར་དག་ད་རེས་དག་དེ་ལྷ་ཆེམས་དག་ཡེ་ཤུ་ཆོས་ལུགས་ཀྱི་དག་དེ་ལྷ་ཆེམས་འོ་དག་དེ་བཏོན་ནས་ཁྱེར་འོང་། དེའི་ནང་གི་ནང་མ་རེ་བཏོན་ནས་ཁྱེར་འོང་ད་ནི་དག་དེ་འཕྲོ་དག་བྱ་བ་ལ་གཞིག་གི་ད་དེ་འདྲ་བ་ཟིག་གི་ནི་དག་སྲིད་འཛིན་ཡ་ར་དག་སྲིད་འཛིན་གི་ས་བུད་ན། ཡང་མིན་ན་དེའི་མ་རབས་གི་ནི་དག་ད་རེས་འགོ་ཁྲིད་ཆེན་པོ་དག་འགོ་ཁྲིད་དམག་ཡིན་ན་འདྲ་གང་ན་དེ་མོ་དག་ཡ་ར་དག་བུད་ནི་ཡིན་ན། དེའི་གནས་སྐབས་ན་དག་གཞན་ཅིག་སུ་གཅིག་ག་དག་དམ་བཅའ་ཡེ་མི་དགོས་བ་དག་ད་ཁིར་གི་ཡེ་ཤུ་ཆོས་ལུགས་གི་དག་ད་རེས་དེའི་པོ་ཏི་དེའི་ཐོག་དེ་ལག་པ་བཞག་ག་ཁྱེར་འོང་ད་ནི་དེ་ནས་དག་ད་གི་བར་དུ་ནི་དག་དམ་བཅའ་ཡེ་ག་ཁ་དག་ཁོ་རྣམ་པས་དག་ལྷག་བསམ་རྣམ་དག་བྱས་ནི་ཡིན་ཟེར་དམ་བཅའ་བྱེད་དཀའ་བ་ག་དེ་དེ་འདྲ་བོ་ཟིག་གི་ད་འཛམ་བུ་གླིང་འདི་ན་ནི་དག་ནང་སྐྱིད་དག་ད་འདི་ཆོས་དར་ས་ངོ་མ་ཆོས་ལུགས་སྣ་མ་སྣ་ཚོགས་དེ་དར་ས་དེ་རང་གི་དབང་དུ་བྱས་ནས་ན་དག་ཨ་མི་རི་ཀ་ཡིན་ནི་རེད་ར། ཨ་མི་རི་ཀའི་རྒྱལ་ཁབ་འདི་དག་ད་རེས་ཆི་རེད་ཟེར་ན་ཁོང་གི་རྒྱལ་ཁབ་འདི་དད་པ་གི་ཐོག་ཡར་དག་བཙུགས་འོང་ནི་རྒྱལ་ཁབ་ཟིག་ཡིན་ཟེར་བོ་ནི་རེད། དག་དད་པའི་ཐོག་བཙུགས་འོང་ནི་དེ་ཆོས་གྲུབ་ཁ་ཁ་ཡིན་ནོ་བ་དེ་ཚང་རེད། དག་ཆོས་འདི་རིགས་སྒྲུབ་ད་བོ་ནོ་བ་དེ་ཚང་རེད། དག་དེ་བསྟན་ཟིག་གི་དེ་གཉིས་ཀ་འགལ་བ་རེད། ད་མི་ཤེས་ག་བརྫིས་ན་དེ་ཤེས་ནི་མ་རུང་ངར་ཆེ་གི་མི་ཤེས་ཁྱེར་རུང་ནམ་ཡིན་ན་ཅིག་དག་ཆོས་སྲིད་ཟུང་འབྲེལ་ཟེར་འདྲ་ཅིག་དེ་མོ་རེད། དག་ཆོས་སྲིད་ཐ་དད་ཟེར་འདྲ་དེ་མོ་རེད། དག་གོ་བཞག་དེ་དེ་འཕྲོ་ཅིག་ཅིག་ག་རྣམ་པའི་དག་རིག་གནས་གི་སྟེང་ནི་རང་གི་རིག་གནས་གི་སྟེང་ནི་མི་དཔོག་གཞན་གི་རིག་གནས་གི་དག་གནས་ཚུལ་ཡང་མི་ཤེས། ཅིག་དེ་མོ་རེད། དག་ད་རེས་གོ་བརྡ་འདི་དེ་འཕྲོ་ཅིག་དགེ་རྒན་གཅིག་གཉིས་རེ་གི་ནི་དག་ཅིག་དག་དེ་ཤ་ཀ་ཡར་འདྲེར་མར་འདྲེར་རེ་ཕྱིན་ཅི་ལོག་འདྲེར་ད་འདི་དེ་དེ་ཡང་ནང་སྐྱེ་ཡི་ཁྱེར་འོང་ད་ནི་དག་དེ་རང་གི་རིག་གནས་ཐམས་ཅད་པོ་དག་འདོར་ཁ་ཁྱེར་ཡི་དག་དགག་པ་རྒྱག་ཁ་ཁྱེར་ཡི་འདྲེར་ལོག་ཡི་ཁ་ཁྱེར་ཡི་དེ་མོ་འདྲ་བོ་ཡི་ཁྱེར་འོང་གི་ནམ། དེ་ཉན་ནི་མ་རེད་ཟེར་འོང་ནི་རེད། དག་དེ་དེ་ན་དག་དེ་མོ་ཟིག་ཡིན་ནི་མ་རེད། དག་དེ་འཇིག་རྟེན་པ་རྣམས་ཀྱི་དག་དེ་ཆོས་སྒྲུབ་ཆོག་ཆོག་དུ་དག་ད་དག་གནའ་ཟིག་ལྟ་ན་དག་གནའ་ཟིག་གི་ལུང་ཟིག་དྲང་དགོས་ཟེར་ན་འོ་རྒྱལ་པོ་ལ་གདམས་པའི་མདོ་བཅོམ་ལྡན་འདས་ཀྱི་གསུང་གི་དེ་རེད། དག་ར་དེ་མི་ཉན་གི་ད་ཟིག་ལྟ་དགོས་ཟེར་ན་དེ་ན་ཨ་མི་རི་ཀ་ལྟོས་ད་དེ་རེད། དག་དེ་དེ་གི་ཁ་ཁ་གཅིག་འོང་ནི་མ་རེད། དག་དེ་ན་ནི་དག་འཇིག་རྟེན་པ་ཟིག་གི་དག་ཆོས་ཟིག་སྒྲུབ་མི་ཆོག་ཟེར་གྱི་པོ་རྩ་བ་ནས་ཡིན་མ་རེད། དེ་བཞིན་དུ་དག་ཆོས་པས་འཇིག་རྟེན་ལ་ཅིག་མ་ཟེར་དེ་མོ་ཟེར་ནི་ར་དེ་ཡང་གཞི་ནས་དག་ནོར་ད་བོ་རེད་ར། འཛམ་བུ་གླིང་གི་དག་རྒྱལ་ཁབ་ཐམས་ཅད་པོ་ནི་དག་ད་རེས་ཆོས་ལུགས་འདི་ཆེ་གི་འཇིག་རྟེན་པ་རྣམས་ལ་ནི་དག་དེ་ནམ་དང་ནམ་ཡིན་ན་འཇིག་རྟེན་པ་ལ་རོགས་དགོས་ན་དག་ཆི་ཟིག་གི་སློབ་གསོ་གི་ཐད་ནས་རོགས་དགོས་ན་དག་ད་དཔལ་འབྱོར་གི་ཐད་ནས་རོགས་དགོས་ན་ད་དེ་འདྲ་བ་ཟིག་གི་ནི་དག་ཆི་ཟིག་ཅན་པོ་རོགས་དགོས་ན་དག་ད་ཁྱེད་ཀྱི་ལྟོས་ད་དག་དེ་ར། ཆི་མོ་ནི་དག་རོགས་ཡེ་གི་མ་གི་དག་དེ་དེ་ན་ནི་དག་དེ་ཆོས་པ་རྣམས་ཀྱིས་འཇིག་རྟེན་པ་རོགས་མ་ཡེ་དེ་ཆོས་པ་རྣམས་ཀྱིས་འཇིག་རྟེན་དཔེར་ན་དེ་རིང་འདི་ན་ཅིག་དག་གོ་ས་འདྲ་ཟིག་ཐོབ་གོ་ས་འདྲ་ཟིག་རྩོད་སྐྱོར་ན་ཨོ་ཆོས་པ་ཆ་གིས་དག་དེ་རྩོད་མ་ཡོང་ཟེར་ན་དེ་ལས་བདེན་དེ་ལས་བདེན་རེད། ཆི་ག་རྩོད་དག་རྩོད་ཉན་ནི་མ་རེད། ང་ཆ་གིས་རྩོད་ད་ཆི་ག་རྩོད་རྩོད་ད་མི་རྩོད་རྩོད་ན་དག་ཆོས་པ་རྣམས་ཀྱི་དག་སྐྱོན་རེད་ར། དེ་འདྲ་བ་ཟིག་གི་ནི་ཅིག་དག་འཇིག་རྟེན་པ་རྣམས་ལ་ཅིག་ཁི་ཅིག་ཟིག་དཔལ་འབྱོར་ཁི་ཅིག་ཟིག་ཡོད་ནི་ན་ཡ་དེའི་དྲི་བ་ད་དག་ད་རེས་བན་རྒན་ཆ་ག་དེ་བརྒྱུད་གི་ཁྱེར་འོང་ད་ནི་དེ་ཐོབ་བཙལ་ན་དེ་དེའི་ཐོག་དག་འདྲ་རྩོད་ཡིན་ན་དེ་ཉན་ནི་མ་རེད་ཟེར་ན་དེ་ལས་ཡིན་ད་ལས་ཡིན་རེད། དག་དེ་ཆི་ག་ཉན་ད་ཆི་ག་ག་ལ་ཉན་དེ་ཉན་ནི་མ་རེད། དག་དེ་ཉན་དེ་རིགས་ཡིན་ན་ང་ཆ་གི་དག་ད་རེས་སྐྱོན་རེད་ར། དེ་འདྲ་བ་ཟིག་གི་ད་རེས་ཟེར་ནས་ཅིག་ཐོབ་གོ་ས་ཁི་ཅིག་ཟིག་ཡོད་ནི་ན་དག་དེ་རྣམ་པའི་འཇིག་རྟེན་པ་རྣམས་ཀྱི་ལག་གི་དག་བློན་དེ་ཁྱེར་འོང་ཐུབ་རྒྱུག་ན། དེ་འདྲ་བ་ཟིག་གི་དབང་ཆ་ཟིག་དེ་ན་འདྲ་འདྲ་རེད། དབང་ཆ་ཟིག་དེ་ཡོད་ནི་ན་ཡང་དེ་འཇིག་རྟེན་པ་རྣམས་ཀྱི་ནི་དག་དེ་ད་ནི་འདྲ་རྩོད་ཀྱི་ཁྱེར་འོང་དུ་རྒྱུག་ན་དེ་མི་ཉན་གི་ཟེར་ན་དེ་ལས་ཡིན་འདྲི་དག་དེ་བདེན་པ་རེད་ཟེར་དག་དེ་དེ་མ་ཡིན་པའི་ནི་དག་དང་དེང་སང་འཇིག་རྟེན་ལ་ཅིག་དག་འཇིག་རྟེན་གྱི་ནང་ལ་ལག་མ་ཧྲུང་ཟིག་ཅིག་དེ་མོ་ཟེར་ཁ་ཡི་ཁ་དག་ཧར་བལྟས་ན་ཅིག་མི་ཡིན་བསམ་གྱི་འདྲ་ཡིན་ནི་རེད། ད་དོན་གྱི་ཆི་ལ་ལག་མ་ཧྲུང་ཟིག་འདྲི། འཇིག་རྟེན་པའི་གྲྭ་བ་ཡོང་ངེ་ཐོབ་མ་རྩོད། འཇིག་རྟེན་པའི་གྲྭ་བ་ཡོང་ངེ་དཔལ་འབྱོར་མ་རྩོད། འཇིག་རྟེན་པའི་གྲྭ་བ་ཡོང་ངེ་དབང་ཆ་མ་རྩོད་ཟེར་ན། འོ་དེ་ད་ལས་ཡིན་ནོ་དེ་དེ་བཞིན་ནོ་ཟེར་གྱི་མ་གཏོགས་པ་ཅིག་ཅིག་ཡོད་ནི་མ་རེད་ར། ཡིན་ན་འཇིག་རྟེན་པ་ལ་དེ་འཕྲོ་དག་ལག་མ་ཧྲུང་ཟེར་གྱི་དེ་འཇིག་རྟེན་པ་ལ་དག་ད་རེས་དག་ད་དམ་པའི་ཆོས་གི་ནི་དག་སློབ་གསོ་མ་རྒྱག་འཇིག་རྟེན་པ་རྣམས་ལ་དག་ད་རེས་དག་ད་སེམས་བདེ་མོ་དང་སྐྱིད་པོ་ཡོང་བ་གི་ནི་ཡོང་སྐྱིད་གི་ནི་སློབ་གསོ་མ་རྒྱག་སྤྱི་ཚོགས་བདེ་འཇགས་ཡོང་སྐྱིད་གི་དག་སློབ་གསོ་མ་རྒྱག་ར། དེ་འདྲ་བ་ཟིག་གི་ནི་དག་ད་རེས་འཇིག་རྟེན་པ་རྣམས་ལ་ནི་དག་ད་གང་དང་གང་གི་ཐད་ནས་ན་ད་ནི་དག་མདོར་ན་ཡ་རབས་ཀྱི་སྤྱོད་པ་ལ་སོགས་པོ་དག་དེ་དག་ད་རེས་ཕན་པ་མ་བསྒྲུབ་དག་སློབ་གསོ་མ་རྒྱག་ཟེར་ན། འོ་ད་དེ་ཅན་པོ་དག་ད་རེས་དག་དེ་ནོར་བ་རེད། དག་དེ་མྱང་འཇིག་རྟེན་པའི་མྱང་ལག་ཧྲང་ཟེར་ནི་མ་རེད། དག་རང་དག་ཁུར་གི་ཟེར་འདྲི་ནི་མི་དེ་འཛམ་བུ་གླིང་གི་སུ་ཞིག་ཟེར་བ་མ་འཛམ་བུ་གླིང་གི་དེར་དགོས་ཟེར་བ་རེད། དག་སངས་རྒྱས་བཅོམ་ལྡན་འདས་གི་ད་རེས་དག་དེ་ཆོག་གསུང་བ་ནོ་དེ་རེད་ནི། དེའི་ཕྱིར་ན། དེ་དག་ཐམས་ཅད་པོ་ནི་དག་ད་ནམ་ཟིག་ག་ཆོས་ཁྲིད་བཤད་ན་དེ་མོ་ཏག་ཏག་དག་ད་སྔ་ཅིག་རེ་བཤད་ཀྱི་རྣམ་པ་ནམ་རྒྱུན་ཆོས་ཁྲིད་ཉན་ནི་ཆེ་གེ་རྣ་ནང་བཞག་གི་བསྡད་པ་ཟེར་བ་དེ་བས་ཀྱང་བཤད་དགོས་མ་རེད། ད་ནི་དག་ད། ཡང་སྐབས་སྐབས་སུ་དེ་མོ་རེ་ཟེར་འཇོག་གི་འགྱོ་གི། དེ་འཛིན་གི་དེ་ཚོའི་སྐོར་དུ་ནི་དག་ཞིབ་མོ་མ་བྱས་ན་ནི་དག་ད་ང་ཞིག་གིས་དག་དེ་དཔེ་བཞག་ན་རེད། དཔེ་བཞག་ནི་ཡིན་ན་དག་ད་རེས་དག་ད་གནའ་དག་འདི་ནུབ་ཕྱོགས་གི་ནི་དག་ད་ཨ་མི་རི་ཀ་འདི་ཚོ་ལ་མྱི་དཀར་བོ་དག་དབྱིན་ཇི་ནས་ཧར་མྱི་དཀར་བོ་མང་བོ་ཨ་མི་རི་ཀའི་ས་ཆ་དེ་སོང་དུས་དེ་ དེ་ཨ་མི་རིགས་ཀྱི་ས་ཆ་དེ་ན་དག་ང་ཅག་གི་བོད་ལ་རིགས་བསྡད་ཡོད་ནི་དག་མི་རིགས་ཟིག་ཁིར་གེ་དག་གདོད་མའི་མི་རིགས་ཁིར་གེ་མི་རིགས་ཟིག་བོད་རེད་དག་དེ་ནས་དེ་ཚང་གི་འདྲ་ཟིག་དེ་ན་དཔེར་ན་ཐ་ན་གཞན་ད་ལས་ཡིན་ད་ནི་ཐ་ན་དེ་འཕྲོ་དག་ནུབ་ཕྱོགས་ཡོ་རོབ་ནས་ཡོང་བའི་མྱི་དཀར་བོ་རྣམས་ཀྱི་ཁྱེར་འོང་ནི་ཟ་མ་གཅིག་པོ་དེ་དག་ཟ་མ་ཤེས་ཁྱེར་འོང་ད་ནི་ཟ་མ་དེ་ལུས་ལ་མ་འཕྲོད་དེ་ད་ནི། དེ་གས་ད་ནི་རབ་ཟིག་དག་ཤི་སོང་རེད་དག་དེ་ཨ་མི་རི་ཀའི་མྱི་ནུབ་ཕྱོགས་ནས་ཡོང་ནི་མྱི་དེ་ཞིག་གིས་ནི་དག་ཐོན་བཞག་ནས་སྟོབས་གི་ནི་དེ་ང་ཅག་གི་བོད་ད་རིགས་ད་བོ་ནི་མྱི་འདྲ་བོ་དེའི་མྱི་དེ་ཚང་དེའི་མི་རིགས་དེ་དག་ད་རེས་90%ཐམ་པ་བོ་དག་དེ་ད་ཆེད་དུ་ལ་ལ་དེ་རྩ་མེད་བཏང་ནི་རེད་དག་ར་རྩ་མེད་བཏང་ངས་ཁ་སང་གི་ནི་མི་རིགས་རྩ་མེད་བཏང་རྐྱེན་ལ་མཚོན་ཆ་གསུམ་མོ་ནི་རེད་ཅེས་བཤད་ད་ཡིན་ན་དག་དེ་མོ་སྐོར་བ་དེ་དག་ད་རེས་སྔན་ཆད་ལ་ནི་དག་ད་མི་རྣམས་ཀྱིས་དེ་མོ་གི་ཆབ་སྲིད་ཀྱི་ཐོག་ལ་དག་སྔོན་དུས་རབས་21པའི་སྟོད་བཞི་ད་ནི་ད་རུང་ཡང་དེ་བས་ཡ་ར་སྔ། དེ་ཆ་ག་ལ་དེ་དེ་མོ་ཆ་ག་ནི་བེད་སྤྱོད་ཀྱི་ཁྱེར་འོང་འདྲ་མི་འདྲ་ཆ་ག་ལ་མཁས་པ་དང་ནི་དེ་གི་ད་དེ་མོ་ཆ་ག་ལ་ཞིབ་འཇུག་གི་སྐབས་ཤིག་ཡ་རྩ་མེད་ཡེད་དགོས་ན་ཆི་ཡེད་དགོས་ཟེར་ཁྱེར་འོང་ཞིབ་འཇུག་གི་སྐབས་ཤིག་གི་ད་ནི་དེ་ནས་ཐབས་ཚུལ་སྣ་མ་སྣ་ཚོགས་པ་བཏོན་ནས་ཁྱེར་འོང་ད་ནི་དེ་རིགས་མང་བོ་ཟིག་དེ་གི་རྩ་མེད་ཡིན་ནི་རེད། དེ་དེའི་ནང་ལ་དཔེར་ན་དེ་གི་དེ་བཞིན་ཟིག་གི་ནི་ཨ་མི་རི་ཀའི་ན་དེ་གདོད་མའི་དེ་གི་མི་ཅན་པོ་དེ་90%ཐམ་པ་དེ་གི་ད་དེ་དེ་ཚང་གི་མེད་ཀྱིས་ད་ནི་རེད་བོ། དེ་གི་དེ་ཁིར་ཚང་གི་ཁས་ལེན་དགོས་ནི་རེད། དེ་གི་ད་ཁས་ལེན་དགོས་མ་ཉན་དེ་གི་དེར་ཡིབ་བཞག་ཟིག་ད་མ་ཉན་དེ་དེ་ནོར་བ་རེད་ཟེར་ཁྱེར་འོང་ད་ནི་དེ་གི་ད་ཧུ་ན་ཧ་ལས་པ་གི་ནི་དེ་གི་དེ་བཤམས་སྟོན་ཁང་ཆེན་པོ་ཟིག་ལས་ཡི་ཁྱེར་འོང་ད་ནི་མྱི་ནག་པོ་འདྲ་འདྲ་ད་གདོད་མའི་མི་ད་འདི་ཤ་ག་ཁིར་ཚང་གི་ནི་དེ་གི་ད་སྔ་ཅིག་མ་དྲང་བ་ད་དེ་གི་ད་གི་དེ་ག་ལས་ད་ནོ་ཆ་ག་ཡོངས་རྫོགས་དུ་འཛམ་བུ་གླིང་གི་མི་ཐམས་ཅད་པོ་སྟོན་དགོས་ནི་རེད། འདི་བདེན་འདི་རིགས་ལས་བཞག་ད་འདི་མ་ཉན་འདི་ནོར་བ་རེད་ཟེར་ཡི་དེ་རིགས་སྟོན་དགོས་འདྲེ་ནི་མ་ན་ཡིན་ན་ངོ་མས་དེ་མོ་ལས་ནི་རེད། དེ་གི་དེ་མོ་འདྲ་མི་འདྲ་དེ་གི་ལས་ཡོད་ནི་རེད། དེ་དེ་ཡིན་ན། དེ་མོ་བོ་དག་སྐོར་བ་འདི་ཚོ་ཡིན་ན་དཔེར་ན་ཟ་མ་ཟ་ལུགས་གཅིག་པོ་དག་མ་ཤེས་ཁྱེར་འོང་ད་ནི་དག་དེ་རིགས་ད་ནི་དག་ད་མང་བོ་ཟིག་དག་མ་ཁ་ཤི་སོང་ཟིག་ན་དེ་འདྲ་བ་ཟིག་གི་ངར་ཅིག་གིས་ད་ནི་དག་ད་རེས་འདི་ན་ཅིག་དག་ད་རེས་ཅིག་དག་ཆོ་འཕྲུལ་བཟུང་དུ་འཇུག་དང་མི་འཇུག་ཟེར་ནི་འདྲ་དེ་མོ་གི་ཚིག་ཆ་ག་གོ་བ་ལེན་མི་ཤེས་ཁྱེར་འོང་ད་ནི་ཀམ་ཚང་གི་ཟ་མ་ཟ་མ་ཤེས་མྱི་མང་བོ་ཟིག་མ་ཁ་ཤི་སོང་ནི་འདྲ་བ་ཟིག་གི་དེ་ལྟ་བུའི་ནུབ་ཕྱོགས་ཀྱི་ཚིག་རྣམས་ལ་གོ་བ་ལེན་མི་ཤེས་ཁྱེར་འོང་ད་ནི་དེ་འཕྲོ་དག་ད། ཅང་དག་རང་གི་རིག་གནས་ལ་དག་གཏིང་ཟབ་མོ་གོ་བ་ལོན་མེད་ནི་དག་མྱི་ཕྱོགས་ན་ཕྱོགས་ཡངས་མོ་གི་མྱི་ཡོད་འདྲེ་ན་དེ་ཕྱོགས་ཡངས་མོ་གི་མྱི་དེ་ཞིག་གིས་དག་ད་འདྲ་མི་འདྲ་མང་བོ་བཤད་དེ་རེད། དེ་དག་ཁ་སང་དེ་རིང་གི་དག་གྲྭ་བ་དང་འདི་ཞིག་གི་ཐོག་ལ་ནི་དག་ཆི་ཟིག་བཤད་བཞག་ན་བསྒྲགས་བཞག་ན་དེ་ད་དག་ཀྱག་གི་རྒྱུ་རེད། དེ་འཕྲོ་མྱི་མང་བོ་ཟིག་གི་ནི་དག་དེ་ལ་ནི་ཅང་བཤད་པ་མི་རྒྱག་གི་ད་ཡ་རབས་རྒྱག་མ་རབས་རྒྱག་དེ་རིགས་ཁྱེར་འོང་ད་ནི་དེ་དེ་འཕྲོ་ཅིག་དག་རྣམ་པའི་དག་མཐའ་མཇུག་གི་གྲུབ་འབྲས་དེ་ཆི་ཟིག་འགྲུབ་ཟིག་དེ་དེ་རང་ང་ཅིག་རིག་གནས་ཀྱི་ཆི་ཟིག་ནོ་དེ་དེ་དག་ད་ཅིག་ཧ་རག་ར་ཡི་ཡི་གི་རྔ་མ་དེ་དེ་ག་ཞིག་ན་མེད་ཀྱི་ཚར་ནོ་དེ་གྲུབ་འབྲས་དེ་རེད། དེ་བས་ཅང་ཐོན་རྒྱུ་ནི་མ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ནི་དེ་གི་དེ་ཚོའི་སྐོར་དེ་ལ་ནི་དེ་གི་དེ་གཟབ་གཟབ་ཡིན་ན་ནི་དེ་གི་འཇིག་རྟེན་པ་ཡིན་ན་དེ་གི་ད་ངས་དེ་རིང་དུ་ཟེར་དགོས་ཀྱི་པོ་ཆི་རེད་ཟེར་ན་འཇིག་རྟེན་པ་རྣམས་ཀྱི་ཡིན་ན་ཆི་ཞིག་གི་དེ་གི་སྤྱོད་འཇུག་ལ་དེ་གི་ད་དེ་ཡི་ཧ་ཅི་དེ་གི་སློབ་སྦྱོང་གྱིས། དེ་གི་སྤྱོད་འཇུག་ལ་ཉམས་ལེན་གྱིས། ད་རེས་གོང་ན་བཤད་ཀྱི་ནི་བསམ་པ་བཟང་བོ་དེ་ལྟ་བུ་དེ་གི་རྒྱུད་ལ་སྐྱེ་བ་ཞིག་ད་དེ་གི་ཁྱེར་ཆེ་གི་གཞན་པ་ཆེ་གི་སྒོ་ནས་དེ་གི་འཆི་ཁ་མ་འཇུག་ད་དེ་གི་མདོར་ན་དེ་གི་ཆི་བྱ་ག་ནི་དེ་གི་མདོར་ན་ཅི་ག་དཔལ་འབྱོར་དེ་གི་མི་རྒྱུ་སྐྱིད་ཡོད་ནི་མ་རེད། དེ་གི་དེ་སྔོན་ཐོན་མ་ཡིན་སྐྱིད་ཡོད་ནི་མ་རེད། འོ་དེ་གི་ད་རེས་ཅིག་ཅིག་ཡོད་ནི་མ་རེད། དེ་གི་རྣམ་པའི་དེ་གི་ནི་དེ་གི་ཅི་བྱ་ག་དེ་གི་མི་རྫུ་སེམས་ཐག་གོར་མོ་རྡོ་ཉིན་རེད། གཞན་དེ་གི་རྫོད་ཀ་མ་འཇུག་ད་དེ་གི་གཞན་དེ་གི་ཡ་ར་རྗེས་ལས་ཐེབས་ཀ་མ་འཇུག་ད་དེ་གི་དེ་ཐེབས་ནི་མ་རེད། དེ་གི་དེ་གི་མི་ཐེབས་ཀྱི་ཆི་བ་རོབ་ཟེར་ན་དེ་གི་མི་ཐེབས་ཀ་དེ་གི་ནུབ་ཕྱོགས་ན་ཨ་མི་རི་ཀ་ལ་སོགས་པ་འཛམ་བུ་གླིང་གི་ནི་དེ་གི་ཁ་སང་དེ་རིང་ཁ་སང་བཤད་ཀྱི་དེ་རིང་ངི་ཞིག་གི་བྱམས་དང་སྙིང་རྗེ་དང་། དེ་འདྲ་བ་ཟིག་གི་ནི་དེ་གི་འདའ་རིགས་བདག་གཞན་བརྗེ་བ་དང་འདི་ཆ་ག་ཆི་འདྲ་འདྲ་གི་དོན་དག་ཆེན་པོ་ཡིན་ད་ནི་དེ་གི་སློབ་སྦྱོང་ཟིག་ཡེད་གི་མ་གི་དེ་གི་ད་དེ་མ་ར་དེ་གི་ཆ་ག་མ་ཁ་ཁ་འགྱོ་སྐྱིད་ད་ནི་དེ་གི་དེ་ཐམས་ཅད་པོ་ནི་དེ་གི་དེ་རྗེས་ལུས་ཐེབས་འགྱོ་སྐྱིད་ད་ནི་དེ་གི་སྡུག་པོ་རེ་འགྱོ་སྐྱིད་ཟིག་ཡིན་ན་ད་དེ་ཞིག་གི་དེ་དེ་ཧ་ནི་གོ་དེ་གི་དེ་ཟིག་གི་ནི་དེ་ཞིག་གི་དེ་ཆ་ག་དེ་མོ་གི་མཐོང་ཆེན་ཟིག་གི་ཁྱེར་འོང་དེ་ཡི་མི་ཡོང་ང་། འོ་དེ་དེའི་རྒྱུ་མཚན་གི་ནི་དེ་གི་རྣམ་པ་ཐམས་ཅད་པོ་ནི་དེ་གི་དེ། ང་ཅག་གི་དེ་གི་རང་གི་དེ་གི་རིག་གནས་ལ་དེ་གི་སྨད་པ་མ་རྒྱག་ཟེར་ནི་ཡིན། དེ་གི་རང་གི་རིག་གནས་ལ་སྨད་པ་རྒྱག་གི་མ་འདུག་ནི་མི་དེའི་ནང་ནས་དེ་གི་ད་དེ་ཤུགས་རྐྱེན་གཙོ་བོ་ཐོན་ནས་ཁྱེར་འོང་ནི་རེད། དེ་གི་དེའི་ཕྱིར་ན་རང་གི་རིག་གནས་ལ་དེ་གི་ད་ཤོབ་བཤད་དེ་ཁྱེར་འོང་རྫུན་བཤད་དེ་ངས་ད་ཅིག་མེད་ན་ཡོད་ཙི་ཡིན་དེ་ཅང་མི་ཉན་གི་དེ་གི་རེད། དེ་རང་ང་ཅག་གི་རང་སྣང་བ་སྐྱིད་སྐྱིད་བཤད་གི་འདུག་དྲན་ནི་མི་དོན་གི་མ་ཡིན་ཟིག་གི་དེ་ན་དེ་གི་དེ་ངོ་ཚ་སྐྱིད་ཟིག་རེད། དེ་གི་དེ་མི་ཉན་གི་ད་ནི་དེ་གི་ད་ཡིན་ནི་ཆ་ག་མ་རེད་ཟིག་ཁྱེར་འོང་ད་ནི་དེ་མོ་ཡིན་ཉན་མ་རེད། དྲང་མོ་ཟིག་གི་སྒོ་ནས་དེ་གི་བཤད་ན། དེ་ཡག་ནི་རེད་ནི། དེའི་ཕྱིར་ན་འཇིག་རྟེན་པ་རྣམས་ཀྱིས་ན་ཁྱེད་རྣམ་པ་གི་ནི་ད་ཕན་ཆོད་ངི་ཅིག་གི་བོད་གངས་ཅན་པ་གི་རེད་ཡ། དེ་གི་རྣམ་པ་ཐམས་ཅད་པོ་ཡིན་ན་དུས་རབས་གསར་བ་འདིའི་ནང་ལ་དེ་གི་ཅིག་ཆོས་དུ་མི་དགོས་ཀྱི་ཟིག་ཡིན་རྒྱུ་རེད་བོ་ཟེར་ན་དེ་ངས་མང་བོ་བཤད་ཚར་ར། དེ་གི་ན་དེ་མོ་བསམ་ནི་རེད། ད་དེ་གི་དེ་རྩ་བ་ནས་ཡིན་ནི་མ་རེད། དེ་གི་ཆོས་ད་དགོས་ད་དགོས། དེ་གི་ད་རེད་དུས་རབས་གསར་བ་འདིའི་ནང་ལ་གནའ་བས་ཀྱང་ད་གི་དེ་གི་དགོས་ཀྱི་དེ་མོ་ལོག་བསྡད་ཡོད་ནི་རེད། དེ་དག་གི་ད་རེས་ཆོས་དེ་མོ་རེད། དེ་དེ་ཡིན་ན་དག་གི་ད་རེས་ད་རྣམ་པ་ཐམས་ཅད་ཀྱི་རང་རང་གི་ནི་ཆོས་གི་ནང་ནས་ཡིན་ན་ངས་ད་རེས་ཟེར་ནོ་ང་ཞིག་གི་ཡིན་ན་མིན་ན་རྨོངས་དད་ཀྱིས་ཁྱེར་འོང་ད་ནི་ཡིན་ན་ག་ཞིག་ན་ཅིག་སྤུན་ཅིག་ལོག་ལོག་ཟིག་ཡོད་ན་དེ་ཅིག་རེད་ཟེར། སྤྱན་རས་གཟིགས་རེད་དེ་ཟེར། ཡང་མིན་ན་འཇམ་དཔལ་དབྱངས་རེད་ཟེར། ཡང་ན་མིན་ན་ག་ཞིག་ཅིག་རེད་ཟེར། ག་ཞིག་བྲག་ཟིག་གི་ངོ་ན་ཅིག་རི་མོ་ཁི་ཅིག་ཁེམ་སར་ཟིག་བཏོད་ཡོད་ན་ད་དེ་ཡང་ཅིག་རེད་ཟེར། ཅིག་མིག་རེད་ཟེར། མོ་ཟིག་ཏུ་བྱ་གི་འདུག་ནི་རེད་ན་དག་ད་དེ་མོའི་སྐོར་བ་དེ་དེའི་ནང་ན་ཡིན་ནི་མིན་ནི་རྣམ་པ་སྣ་ཚོགས་པ་ཟིག་ཡོད་ནི་རེད། དག་དེ་རིགས་ཡིན་ད་ནི་དག་གཅིག་ནས་རྨོངས་དད་ཡིན་ཉན་ནི་མ་རེད་ཟེར། དག་གཉིས་ནས་ཕྱིར་མི་ཞིག་གིས་ཆོས་སྒྲུབ་དགོས་ནི་རེད། ད་ནི་དག་ལས་རྒྱུ་འབྲས་ལ་དག་ད་རེས་དག་ཡིད་ཆེས་དགོས་ནི་རེད། ད་ཡང་དཔེ་བཞག་ནས་ཡིན་ན་ནི་ཅིག་དག་ད་དེ་རིང་ནད་པ་ཚབས་ཆེན་ཅིག་དེ་མོ་ཟིག་ཏུ་ཡོད་ན་ཡིན་ན་མིན་ན་ཁ་རུ་ག་ཐུག་བསྡད་ཀྱི་ཡོད་ཅི་ཟིག་ཏུ་ཡིན་ན་ཡ་དེ་མར་སྨན་པ་མི་སྟོན། ད་མོ་འདེབས་དགོས་གི་དག་ཟིག་ཏུ་མོ་བལྟ་བའི་ཁྱེར་འོང་ད་ནི་དག་ད། དག་ད་རེས་འདི་གི་ཡང་ཆོག་མོ་མི་ཆད་གི། དག་སྨན་ཁང་འགྱོ་ནི་མིན་ཟེར། དག་དེ་སང་ནང་ད་བར་ལོང་སྡུག་ཐུག་ཁྱེར་འོང་དེ་དེ་འགྱོ་ཁ་ཡི་དེ་དེ་དེ་ཅང་མོ་ཆད་ན་མ་ཆད་ན་དེ་དེ་འགྱོ་ཁ་ཡི་དེ་དེ་དེ་ཅང་དག་མོ་ཆད་ན་ད་ནི་དེ་དེ་སྨན་པའི་ནང་སྨན་ཁང་ནང་མི་ཆད་ཀྱི་རེད། ཚར་དེ་ཁྱེར་གི་མོ་ཆད་ནས་འགྱོ་རེད། ད་སྨན་ཁང་ནང་མི་ཆད་དི་རེད། དག་དེ་དེ་ར་སྨན་ཁང་ནང་ཆད་དེ་དེ་ཁྱེར་གི་མོ་མ་ཆད་དེ་དག་བསྡད་བསྡད་རེད། དག་དེ་དེ་མྱི་དེ་བ་ཁ་བར་གི་ཤི་སོང་རེད། དག་དེ་མོ་དེ་རྩ་བ་ནས་ཡིན་མི་ཉན་གི་ཟེར་ནི་རེད། དག་དེ་མོ་ཡིན་ན་ད་ནི་དག་བརྒྱ་ཆ་100་ཐུག་ནི་མ་རེད། དེ་ཟེར་གི་མེད། དག་ད་རེད། དག་རེད། ང་སྐྱེ་བ་རང་དེ་ཚེ་མོ་འདེབས་པ་མ་མྱོང་། འདེབས་པ་མི་ཤེས། ད་ནི་དག་མདོར་ན་མོ་ཟེར་གྱི་བོ་ཆི་ཟིག་ཡིན་དག་གོ་གོ་འདྲི་ངི་ཆེ་གེ་ད་ནི་དག་ཡིན་ན་ནི་བརྒྱ་ཆ་100་མི་ཐུག་སྐྱིད་ཟིག་དག་ཡང་ག་ལ་གང་འཚམ་རེད། དག་ཐུག་སྐྱིད་ད་དེ་མོ་ཟིག་ནོ་གོ་འདྲི། དག་ཡང་ཁིར་གེ་མོ་ཡིན་ན་ཁིར་གེ་ཡ་ཧ་ཡི་སྟེང་དུ་དག་སྒྲུབ་ཀྱི་ད་ནི་དེ་སོ་ཁོར་ཡན་ལག་ཚར་བདུན་ཟིག་གི་སྐྱ་ཀ་དེ་ཡིན་གྱི་ཡིན་ན་ཡང་ཅིག་དག་ཐུག་ནི་རེད་བོ། ད་ནི་ཐུག་ན་ཁ་ཚང་ཐུག་ནི་མ་རེད། དག་དེ་དེ་ཟིག་གི་ནི་དག་དེ་མོ་ཆ་ག་མོ་མ་འདེབས་ཟིན་ནི་ཡིན། དག་དཔེ་བཞག་ནས་ན་དག་ཡ་ད་ངས་འདི་རྩམ་པ་ཅན་ནས་གང་ཁྱེར་གི་སྔོན་གི་ཞོག་ཡ། ངས་འདི་རྩམ་པ་ཅན་ནས་གང་དུ་དག་ཟོས་བཞག་ན་ང་རྒྱག་འགྱོ་གི་ད་མི་འགྱོ་གི། ཁྱེར་གི་མོ་ཟིག་ཐོབ་ཐབས་ཟིན་ན། ད་ཅིག་གི་ཡག་ཉེས་མི་རྒྱག་གི་འདྲ་ཟེར་འོང་ན་དག་དེ་མོ་ཁེ་མཚར་ཟིག་དག་བབ་འོང་ན་མི་ཤེས་བོ། མོ་གི་ནང་ནི་མེད་གི་དག་མོ་གི་ནང་ནི་མི་འབབ་གི་འབབ་སྣ་མ་སྣ་ཚོགས་པ་བབ་འོང་ནི་རེད། དག་རེད། དེ་ལྟ་ཡིན་ན་དག་ཁྱེད་རྣམ་པ་ཅིག་གི་ཡིན་གཅིག་མིན་གཅིག་དག་མོ་ཟིག་ལ་ཅིག་ཡིད་ཆེས་འགྱོ་དགོས་ནི་ཡིན་ན། མོ་གི་ནང་ལ་བབ་ན་ད་ནི་ཡང་མོ་ལ་དག་སྐུར་མི་ཡེད་ཀྱི་ཡོད་ནི་རེད། བྱ་བ་ཡེད་ཀྱི་ཡོད་ནི་རེད་ར། དེ་བསྟན་ཟིག་གི་ནི་དག་ད་འདི་ནི་ཅིག་དག་མོ་དེ་ནི་དག་མི་ལྟ་བྱ་བ་ཟིག་རྣམ་པའི་ངར་གི་ངར་གི་ཡེ་སྟོན་བླ་མ་དཀོན་མཆོག་གསུམ་མ་གསོལ་བ་འདེབས་ནི་དགའ་ཟིག་མ་ཁི་རྣམ་པའི་དག་སྐྱབས་འགྲོ་འབུམ་ཟིག་བཏོན་ནི་ད་ནི་དག་ད་ངས་འདི་མར་སྨན་ཁང་ན་ཁྱེར་འགྱོ་ནི་མཛེས་ན། འོ་དེ་ཁྱེར་གི་གནས་ལུགས་ཡོད་པ་ཡིན་ནི་རེད། ནི་མི་དུར་ཡེ་མི་ཉན་གི་ར། དེ་འདྲ་བ་ཟིག་གི་ནི། བྱ་བ་ལས་ཀ་ཟིག་དག་ད་དཔེར་ན་སློབ་གྲྭ་འདྲ་དེ་མོ་ཟིག་གི་ནང་འགྱོ་གི་ན་ཡང་ཅིག་ཅིག་གར་འགག་ཅན་ཟིག་ཡིན་ནས་ཅིག་དེ་མོ་རྒྱུགས་འདྲ་སྤྲད་ཀྱི་དེ་མོ་ཟིག་ན་ཡང་ཁོང་གི་ཨ་ཕ་གི་དག་མོ་ཟིག་བཏབ་ཟིག་ད་ནི་དག་མོ་མི་ཆད་གི་ཟེར་གི་ནི་དག་ད་འགྱོ་ནི་མིན་ཟིག་དག་དེ་མོ་རེད། དག་དེ་དེ་ན་ནི་དག་དེ་ཚོ་ཐམས་ཅད་པོ་ནི་ཡང་དག་རྒྱུགས་སྤྲད་དེ་རྒྱུགས་ནང་ཆད་དེ་དེ་ཁྱེད་ཀ་ཨ་ཕའི་མོ་མ་ཆད་ནི་རེད་ར། སང་ན་དེ་འདྲ་ཨ་ཕའི་མོ་ཆད་དེ་དེ་དེ་ན་གི་ནི་དག་ཁིར་གི་དུས་ཚོད་འདྲ་བོ་འགའ་རེད། དག་ད་མི་ཆད་ཀྱི་རྒྱུགས་སྤྲད་པ་མི་ཆད་ཀྱི་རེད་ཚར་རེད། དག་དེ་ཡིན་ཟིག་གི་ནི་དེ་མོ་གནད་དོན་ཅན་དུ་སུའི་སྐོར་དེ་ལ་དག་ད་རེད། དེ་སུ་གི་ན་ད་ནི་དག་ད་དེ་མོ་ཆ་ག་ཅང་མོ་འདེབས་དགོས་ནི་མ་རེད། དག་དག་དམ་ན་རྣམ་པའི་འཛམ་བུ་གླིང་དེ་དེ་རེད། ཆ་གི་ཅང་མོ་འདེབས་གི་མ་ཁ་ཆ་གི་དེ་རིང་འགྱོ་བོ་ནི་མྱི་གྲངས་དུང་ཕྱུར་70་ཐམ་པ་དེ་ཡོད་ཀྱི་བོ་དེ་ཆ་གི་ཅང་དག་ཉིན་དེ་མོ་ཟིག་འདེབས་མི་དགོས་ནི་དག་དེ་ཆ་གི་སྐོར་དེ་མོ་འདེབས་དགོས་ནི་མ་རེད། གཞན་དག་རང་རང་ཅང་ཁེ་ཉེན་མེད་ཚ་ཆ་ག་ཨམ་ཚ་ར་མོ་ཟིག་དེ་ཟེར་ནི་མ་རེད་བོ། ད་གཞན་པ་ཆ་ག་མོ་རེ་འདེབས་ན་ཐུབ། དག་ཁྱེད་རྣམ་པའི་ཆི་ཟིག་ཡིན་ན་ད་ནི་དག་ད་ཅིག་དག་ཅིག་ལྷ་འདྲེ་རེ་གི་གནོད་པ་ཡོད་ད་མ་གི་རེད། རང་རང་སོ་སོ་ལ་ཅིག་དག་ད། མྱི་ཐོག་ལ་ནི་ཅིག་ན་ཚ་ཕྱུགས་ཐོག་ལ་གོད་ཁ་ཡོད་མེད་ད་མོ་རེ་འདེབས་པའི་དེ་བྱ་བ་རེ་ཡིས་དག་དགེ་བ་རེ་བསྒྲུབ་ན་དེ་ཅང་མི་ཆོག་ཅི་ཆི་ཡོད། དག་ཕན་ཐོགས་ཡོད་ཀྱི་རེད། དག་ཕལ་ཆེ་བ་མོ་གི་ཐུག་སྐྱེ་ཡོད་ནི་རེད། ཆ་ག་མི་ཐུག་ཟེར་ཡོད་ནི་མ་རེད། དག་མཐའ་གཅིག་ཏུ་མི་ཐུག་ཟེར་མེད། ད་ནི་ཡིན་ན་དེ་གར་འགག་ཅན་གི་བྱ་བ་ཆ་ག་ཅང་མོ་བཏབ་མ་བཏབ་ཡོད་ནི་མ་རེད། གལ་ཏེ་མོ་དེ་བཏབ་པའི་ཐུག་སྐྱེ་ཟེར་རེ་སོང་ན་ད་བཟང་གི། ད་གལ་ཏེ་མི་ཐུག་སྐྱེ་ཅན་པོ་ཁི་ཡིས་ད་ནི་སང་ནང་བྱ་བ་འཐུས་ཤོར་གི་ལོག་སོང་ན་མི་ཉན་ག་དག་དེ་དེ་ན་དེ་མོ་ཆ་ག་ཨ་ཙི་མེད་དེ་ཁྱེར་འོང་ཞིག་གི་བོད་གི་ཆོས་སྒྲུབ་ལུགས་དུ། དེ་འདྲ་དག་ད་རེས་རིག་པའི་དེ་འདྲ་དག་དངོས་སྟོབས་ཀྱི་རིག་པ་བཤད་དེ་ཁྱེར་འོང་ད་ནི་ད་མི་སྐྱ་ཕོ་མོ་ཟིག་ཨ་ཙི་ཟིག་བཤད་མ་ཤེས་ན་ད་ནི་དག་ད་རིག་པ་དང་དག་མཐུན་ནི། དེ་འདྲ་དཔེ་བཞག་ནས་ན་སྤྱོད་འཇུག་ལྟ་བུ་ཟིག་དེ་ཡིན་ན་དེ་དག་འདིའི་ནང་ན་ཡོད་ཀྱི་བསམ་པ་བཟང་བོ་ད་ནི། དེ་འདྲ་དག་ད་རེས་དག་ད་སྤྱོད་པ་བཟང་བོ་འདི་ཚོ་ཐམས་ཅད་པོ་དག་ཉམས་ལེན་ཉིད་ཁྱེར་འོང་ད་ནི་གཙོ་བོ་དེ་དག་ཆོས་ནི་དག་སྙིང་པོ་དེ་ལ་དག་གཙོ་བོ་གཙོ་བོ་ཡེད་ཀྱི་ད་ནི། གཞན་པ་དེ་ཆ་ག་གི་དག་ཞོར་ཙམ་ཟིག་ཡེད་ཀྱི་ད་དེ་རིགས་སོང་ན། ཆོས་སྒྲུབ་ལུགས་ངོ་མ་བོ་ཡིན་ནི་རེད་ནི། དག་དེ་རྣམ་པ་ཐམས་ཅད་པོ་ཡིན་ན་དེ་རུ་དགོས་འདྲེ། མདོར་ན་མི་སྐྱ་ཕོ་མོ་ངས་ད་རེས་ཆི་ཟེར་ནི་རེད་ཟེར་ན་ང་ཅིག་གི་དད་ལྡན་མང་ཚོགས་ཀྱི་ཡིན་ན་ད་ནི་དག་སྤྱོད་འཇུག་ལ་དགོས་དགོས་ཀྱི་དག་སློབ་སྦྱོང་གྱིས་ཟེར་ནས་དག་ད། མདོར་ན་རང་རང་སོ་སོ་ནི་དག་ཁ་སང་གི་ཉིན་ན་བཤད་ད་ད་ནི་དག་ད་འདི་ན་དེ་འཕྲོ་དག་ང་ཅིག་གི་དྲ་ཐོག་ལ་ཅིག་དེ་མོ་ཐད་གཏོང་ངེས་ཀྱི་འདྲ་ད་དེ་མོ་དང་ངས་སང་ཡང་དག་ད་ནང་ནང་བཞིན་ནང་ཟིག་ཆོག་གོ་འདྲེ། ད་ནི་ད་ལོ་ནི་ཡང་དག་མི་ཆོག་གི་དག་ཆོག་གི་ནི་མ་རེད། ད་ནི་ད་འོན་ཀྱང་དེ་འཕྲོ་དག་ཆོས་ཁྲིད་བཤད་ཚར་དེ་ཡིན་ན་དག་ཡང་དྲ་བའི་ཐོག་ནས་གང་ཡིན་ན་བུད་འགྱོ་ནི་རེད། དག་དེ་འཛི་གི་ནི། དེ་མོ་བོ་སྐོར་བ་དང་འདི་ཚོ་ཐམས་ཅད་པོ་ནི་དག་སློབ་སྦྱོང་ཡེད་རྒྱུ་བོ་དག་ལས་སླ་པོ་རེད་ར། དེ་ཡིན་ན་ནི་དག་མང་ཚོགས་ཀྱི་ཡིན་ན་ད་ནི་དག་ད་རང་རང་སོ་སོ་དག་ད་བླ་མ་རེ་གི་དག་ད་ སྐུ་མདུན་གི་དག་ཉན་བསམ་ན་ད་ཅང་དག་ད་ངར་ཞིག་གི་གྲུབ་མཐའ་རེ་ཁན་འདི་དག་བླ་མ་ཆི་འདྲ་འདྲ་མོ་ངོ་མ་གི་དག་ད་དེའི་མཚམས་གི་དག་གང་ནས་ཡིན་ན་ཉོན་ར། ད་ཅང་དག་དེ་ཅང་ཁྱད་པར་མ་གི་དག་གང་ན་རྣམ་པའི་སྤྱོད་འཇུག་ཅང་སྤྱོད་འཇུག་རེད། བླ་མ་སུས་བཤད་ན་གཅིག་རེད། གཙོ་བོ་སྐད་གོ་གི་དེ་ཚོ་དག་གོ་བརྡ་འཕྲོད་གི་དེ་ཚོ་གལ་ཆེ་གི་བརྩིས་ན། ད་དེ་ཡིན་ན་དག་བླ་མ་སུ་གི་གསུང་བ་ན་མདོར་ན་སྐད་སུ་གི་སྐད་གོ་ན་དེ་ཅན་པོ་ལ་དག་ཉོན་ར། ཡང་ནས་ཡང་དུ་ཉན་ནས་ཁྱེར་འོང་ད་ནི་དག་སྤྱོད་འཇུག་དུ་ནི་དག་ད་མ་ར་དག་ཚིག་བློ་མ་སོང་ན་དོན་ཚོ་ཧ་ལམ་ཧ་ལམ་འདི་མོ་ཟིག་ཟེར་གི་ཡོད་བསམ་གྱི་འདྲ་ཟིག་དག་བློ་སོང་དེ་ཡིན་ན་དག་དེ་སྨོན་ལམ་ཡག་ཧ་རྒྱག་ལུགས་དང་ནི་འདི་ཞིག་གི་ནང་ལ་ནི་དག་ད་ནམ་རྒྱུན་དེ་མོ་ཧ་ལས་པ་གཏིང་ཟབ་མོ་ཆུ་མོ་ཡོད་ནི་རེད། ནི་དག་འཇིག་རྟེན་པ་རྣམས་ཀྱིས་ཀྱང་ནི་དག་དེ་ལྟ་བུའི་དག་དེ་ལོ་ཉུང་ཡིན་ན་རེད། དག་དེ་འདྲ་བ་ཟིག་གི་ནི་ཐམས་ཅད་པོ་དེ་རིགས་ཀྱིས་ར་དེ་ལོ་ཉུང་ཟིག་དེ་ན་དཔེ་བཞག་ནས་ན་དག་ང་ཞིག་གི་བྱང་སེམས་སྤྱོད་འཇུག་འདྲ་ཟིག་དེ་ནི་ཉམས་ལེན་ཟིག་ཡེ་ཁ་ཡིན་ནི་ཡིན་ན། དག་ད་ཁ་སང་ཁ་ཉིན་དག་ཞ་ཞིས་སློབ་མ་ཟིག་གི་སློབ་མ་ཟིག་གདོང་གོ་ཅི་ཅན་པོ་དེ་མོ་འདྲ་ཡོད་ཀྱི་ཨེ་རེད། དག་ད་རེད་དེ་ཡོད་ཁ་ཉན་གྱི་མ་རེད་ན་ང་ཞིག་གི་ད་རེད་སྤྱོད་འཇུག་འདྲ་ཟིག་དག་ཆ་གི་ཉམས་ལེན་ཡིན་ན་ང་ཞིག་གི་སློབ་གྲྭ་གི་ནང་ལ་ནི་དག་སྤྱོད་འཇུག་ད་ནི་སློབ་གྲྭ་གི་ནང་ལ་རྒྱ་སྤྲེལ་ལག་ལེན་ད་ནི་ད་དེ་མོ་རྒྱ་ཆེན་པོ་ཅིག་མེད་ན་ད་ནི་སྤྱིར་བཏང་གི་གཞན་ལ་མི་འཚེ་བ་ཟེར་གྱི་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ་རེད། ནི་དག་དེ་མོ་བོ་དག་སློབ་གསོ་ཅིག་ཁི་ཅིག་ཁི་ཅིག་ཁི་ཅིག་རེ་ཡོད་ན་ད་དེ་མོ་ཡོང་རྒྱུ་རེད། དག་ཡོང་རྒྱུ་མ་རེད། ཡིན་ན་དག་ད་ངས་ཁ་སང་བཤད་རྒྱུ་དག་དེ་ངས་དག་ཀྱག་ཀྱག་གི་ཚབས་ཆེ་པོ་ཟིག་རེད་ངས་ཟེར་གི་མེད་གོ་བ། ཚབས་ཆུང་ཆུང་རེད་ཟེར་གི་མེད། ད་ནི་དག་ད་དེ་མོ་ཅིག་རེ་ཡོད་ནི་རེད། དེ་བས་ཚབས་ཆེ་ཡང་མང་ཡོད་རེད། ད་རུང་ཁྱེད་ཅག་གིས་གོ་ཡོད་ནི་མ་རེད། དེ་དག་གཙོ་བོ་དེ་དེ་མོ་ཡེ་ཀ་འཇིག་ནོ་དེ་མོ་ཚབས་ཆེན་གི་དག་རྒྱུ་དེ་འགྲུབ་སྒྲུབ་ཁྱེར་འོང་ནོ་དེ་ཁྱེད་ཅག་གི་ཨ་ཕ་ཨ་མ་ཆ་གི་རེད་ཟེར་ངས་ཁ་སང་བཤད་རྒྱུ་ཡིན་ནམ། འབྲས་བུ་བཞག་ཆ་གི་ཐོག་ཐོན་ནོ། ཁྱེད་ཅག་གི་ཨ་ཕ་ཨ་མ་ཆ་གི་རེད་ཟེར་ངས་ཁ་སང་བཤད་རྒྱུ་ཡིན་ནམ། འབྲས་བུ་བཞག་ཆ་གི་ཐོག་ཐོན་ནོ་ཁ་འོང་ནི་མ་རེད། བཞག་ཆ་གི་དག་ད་དེ་ཅིག་ག་དག་ངོ་མའི་ངོ་མ་བཤད་ན་དག་ཁག་ཅིག་ཡོད་ནི་མ་རེད། དག་ངོ་མའི་ངོ་མ་འདིའི་ཕུགས་སུ་དེད་དགོས་ན་འོ་ཁྱེད་ཅག་གི་ཧར་རྒན་མར་རྒན་ཆ་ཁྱེད་ཅག་གི་དག་ཁྱིམ་ཚང་གི་སློབ་གསོ་མ་བརྒྱུད་པའི་དག་རེད། ཁྱིམ་སློབ་ཟེར་གྱི་དེ་དག་ངས་བཤད་ནི་ཡིན་ན་ནམ་རྒྱུན་དེ་འཕྲོ་བཤད་གོ་གི་དེ་རེད། དག་སློབ་གསོ་གསུམ་གི་ནང་ནས་སློབ་གསོ་གལ་ཆེན་གསུམ་ཟེར་ཡི་ད་ནི་དག་ཁྱིམ་ཚང་གི་སློབ་གསོ་དང་སློབ་གྲྭ་གི་སློབ་གསོ་དང་སྤྱི་ཚོགས་གི་སློབ་གསོ་རེད། གསུམ་ཡོད་ནི་རེད། དག་དེ་དེའི་ནང་ནས་ཁྱིམ་ཚང་གི་སློབ་གསོ་རང་གི་མ་བརྒྱབ་འདྲ། ཨ་ཕ་ཨ་མ་གཉིས་ཀྱིས་ཁྱིམ་ཚང་གི་སློབ་གསོ་མ་བརྒྱབ་ནས་སྟོབས་གི་དག་ད་འབྲས་བུ་དེ་མོར་སྨིན་མྱོང་འདྲ། བཞག་ཡི་ཆ་གི་དེ་ཆི་ཁག་དེ་འཕྲོ་ཁག་ཡོད་ནི་མ་རེད། དག་ཁྱེད་ཚང་གི་ཁྱིམ་ཚང་གི་དག་སློབ་གསོ་མ་བརྒྱབ་ཟིག་གི་དེ་མོ་ཟིག་ཡིན་ནི་རེད་ཡ། དེ་ཟིག་གི་ནི་དག་དེ་ཡིན་ན་དག་ད་ཞ་ཞི་གཉིས་གི་ག་ཞིག་ག་དེ་མོ་ཟིག་ཡིན་ནོ་དེ་ང་ཞིག་གི་ཡར་ཆེ་བོ་ཡིན་ཉིན་དེ་དུ་བཤད་གི་མི་འདུག་རེད་ན། དེ་མོ་དེ་འཛམ་བུ་གླིང་ན་ཁྱབ་བོ་རེད། ད་ནི་སྤྱི་ཁྱབ་གི་ཟིག་ནི་ཡིན་དག་དེ་ཡིན་དུས་རྣམ་པ་ཐམས་ཅད་པོ་ནི་དག་ད་དེ་ལྟ་བུ་ད་ནི་ད་རུང་དེ་བས་ཡང་ངན་གི་ད་ནི་དག་དེ་མོ་ནི་ད་གི་འདི་ག་དེ་ཡོང་བར་མི་འདོད་ན། འོ་ཁྱེད་ཅག་གིས་དག་ཉི་མ་ད་ནས་བཟུང་སྟེ་ནི་དག་ཕ་མ་ཆ་གི་ཡིན་ན་འགན་ཟིག་ཁུར་རེ་ད་ནི་དག་སློབ་གསོ་ཟིག་རྒྱོབ། དག་ཁྱིམ་ཚང་གི་སློབ་གསོ་དེ་རྒྱག་དགོས་ནི་རེད་ཡ། སློབ་གསོ་ཟིག་རྒྱོབ། འདི་རེད། ངས་རྟག་པར་རྒྱུན་དུ་ཟེར་གོ་གི་དེ་རེད། དག་རྒྱ་གི་ནང་ནས་དག་ད་མཁས་པ་འོ་དེ་འདྲ་བ་ཟིག་གི་ནི་དག་ཐམས་ཅད་སུ་ད་སུ་ཟིག་གི་ཡིན་ན་ད་ནི་དག་ད་རེད་དེ་ཅིག་དག་གཟུ་བོར་གནས་པ་དེ་ཆ་གི་ནི་དག་ཟེར་གོ་ནི་རེད། དག་ད་ཅིག་ཡིན་ཅིག་མིན་ཅིག་གི་ནི་དག་ད་འདི་ཅིག་དག་དེ་ཤེས་རིག་ཟིག་ད་ཤེས་ཡོན་ཟིག་ད་ནི་ཡང་དག་རྒྱུགས་སྤྲད་གི་སྐར་མ་ཟིག་གི་ཅིག་ཅིག་བ་མེད་གི། དག་གཙོ་བོ་དེ་ནི་མྱི་གཤིས་དེ་ཅིག་གི་ཅིག་ཟིག་དག་ཡར་ཡག་པ་ཟིག་ཡོང་དགོས་གི། མྱི་གཤིས་ཡག་པ་ཟིག་ཡོང་དགོས་གི། ནི་མྱི་གཤིས་མ་ཡོང་ནས་བཟུང་སྟེ་དེ་རང་ཤེས་ཡོན་ཟིག་གི་ནི་མི་བ་གི་ཟེར་ཁྱེར་འོང་ད་ནི་དེ་རྟག་པར་རྒྱུན་དུ་ཟེར་འོང་ནི་རེད། ད་ཡོད་མ་ཡོད་ནི་མ་རེད། དེ་སློབ་གྲྭ་གི་ནང་ན་དེ་མོ་སློབ་དེབ་ད་ནི་དེ་ཆ་ག་མ་ཡོད་ནས་བཟུང་སྟེ་ཆི་ཟིག་ཡིན། ད་མ་ཡོད་ན་སློབ་གྲྭ་གི་ནང་མ་ཡོད་ན་ཆི་དགོས་འདྲི་ཟེར་ན། སློབ་གྲྭ་གི་ནང་ན་དེ་ཅང་མེད་ན་ང་ཞིག་གི་ཡོད་དགོས་ཟེར་གྱི་དེ་དབང་ཆ་ཡང་མ་གི། དེ་ཡོད་ན་མེད་དགོས་ཟེར་གྱི་ཡང་དེ་དཀའ་མོ་རེད། དེ་ཁིར་གེ་དེ་འདྲ་དེ་ད་རྒྱལ་ཁབ་གི་འཆར་གཞི་ཟིག་ཡོད་ནི་རེད། དེ་རེད། ད་ཁྱིམ་ཚང་གི་ནང་སློབ་གསོ་རྒྱག་རྒྱུ་བོ་རང་རང་གི་ཆི་རྒྱབ་ན་དེ་རང་ལག་རེད། དེ་ད་དེ་རང་གི་ཁྱིམ་ཚང་གི་རྒྱག་མ་ཐུབ་ནི་དེ་རེད། དེའི་རྒྱུ་མཚན་གྱིས་ནི་དེ་དེ་མོ་ལོག་འགྱོ་འདི་ནི། དེའི་ཕྱིར་ན་ནི་རྣམ་པ་ཐམས་ཅད་པོ་དེ་ང་ཞིག་གི་མང་ཚོགས་ཀྱི་ཡིན་ན་ད་ནི་སྤྱོད་འཇུག་དེ་དེ་ཡག་དེ་ལྟ་རྒྱུ་ད། དེ་ནས་སྤྱོད་འཇུག་དེ་གི་ནི་དེ་ཞ་ཞི་ཆ་ག་སློབ་མ་ཆ་ག་ལ་ཡང་སློབ་མ་ཆ་ག་ཡིན་ན་རང་རང་གི་ངས་ད་ཁ་སང་ཁ་ཉིན་མང་བོ་བཤད་ཚར། སྤྱོད་འཇུག་དེ་ལ་ལྟ་རྒྱུ་དང་འདང་རྒྱག་རྒྱུ་དེ་རིགས་ཅིག་ད། དེ་ནས་སང་ནང་དེ་རང་རང་སོ་སོ་གི་མི་ཚེ་འདི་དོན་དང་ལྡན་པ་ཟིག་ཡོང་བའི་དེ་མོ་དེ་གི་ད་རེས་དེ་སློབ་གྲྭ་གི་དེ་སྡུག་སྤྱོད་ད་དེ་མོ་ཆ་ག་ཡིན་ན་དེ་གི་མི་ཡོང་རྒྱུ་དེ་མོ་ཡོད་ནི་རེད། ངས་ཁ་སང་བཤད་ནོ་དེ་གི་ད། དེ་གི་འདི་རྒྱ་གི་སློབ་མ་དེ་རྟག་པར་རྒྱུན་དུ་དེ་གི་ད་འདི་དེ་རང་སྲོག་གཅོད་གོ་ནི་དེ་སློབ་གྲྭ་སོ་སོ་གི་ནང་ན་ཡོད་ནི་རེད་ར། བོད་གི་སློབ་མ་འདྲ་ཟིག་དེ་ན་དེ་གི་སྔན་ཆད་དེ་གི་ད་རང་སྲོག་གཅོད་ནི་ཡོད་ནི་མ་རེད། དེ་གི་དེ་ཕྱིས་དེ་གི་ད་རེས་ལོ་45་56་90་ཁ་ད་དེ་མོ་ཟིག་གི་ཚུན་ཆོད་ནི་ཡང་བོད་གི་དེ་གི་སློབ་མ་གི་ནང་ལ་ཤུགས་རྐྱེན་རྣམ་པ་སྣ་ཚོགས་པ་ཐེབས་པའི་ཁྱེར་འོང་ད་ནི་ཡང་བོད་གི་སློབ་མ་གི་ནང་ན་དེ་གི་རྩ་སྟོང་ནས་སྐྱེ་བའི་ད་ནི་དེ་རིགས་ཡིན་ནི། ཡོད་ཐ་ཡིན་ན་དེ་གི་དེ་ཟིག་གི་ནི་ངོ་མ་བཤད་ན་བོད་གི་ཡིན་ན་དེ་གི་སློབ་མ་ཆ་གི་ཁུར་ཆ་གི་ནི་དེ་གི་ད་རིག་གནས་གི་ཐོག་ནས་ཆི་ཟིག་འཛམ་བུ་གླིང་གི་ཆི་ཟིག་སྦྱང་དགོས་ན་ང་ཞིག་གི་དེ་སྦྱང་དགོས་ནི་རེད་ཡ། ང་ཞིག་གི་མཚན་ཉིད་རིག་པ་སྦྱང་དགོས། ཚན་རིག་སྦྱང་དགོས་རེད། རྩིས་རིག་སྦྱང་དགོས་རེད། ཚང་མ་སྦྱང་དགོས་ནི་རེད། དེ་གི་བོད་གི་སྦྱང་ན་ཤེས་ཡང་ཤེས་ནི་རེད། དེ་གི་འོ་དེ་སྦྱང་དགོས་རེད། ཡིན་ན་ད་ནི་དེ་གི་རང་གི་དེ་གི་སེམས་གི་ཐོག་ནས་དེ་དཔེར་ན་སྤྱོད་འཇུག་ལྟ་བུ་འདི་མོ་ཟིག་ག་དེ་གི་ཉམས་ལེན་ནས་དེ་གི་བསྡད་ནི་ཡིན་ན། འོ་ད་དེ་གི་ད་རེས་དེ། འདི་ཧ་ལས་པ་གི་དེ་གི་དེ་ཡག་ཡིན་གཅིག་མིན་གཅིག་ཡོང་ནི་རེད་ཟེར། སློབ་མ་གི་ནང་ངས་ནང་རང་བཞིན་ནང་ཁྱེད་རྣམ་པ་བཤད་མྱོང་བ་དཔེ་བཞག་ནི་ཡིན་ན། ད་གི་ད་རེས་ད་སློབ་མ་འདི་རྒྱ་ནག་གི་ད་གི་སློབ་གྲྭ་ཟིག་གི་ནང་གི་སློབ་མ། སློབ་གྲྭ་ཟིག་གི་ནང་ནས་ད་ཁིར་གཉིས་ཀ་ཨང་དང་པོ་དེ་འདྲ་ད་གི་མྱི་ཨང་དང་པོ་གཉིས་ཡོད་ནི་རེད། སློབ་མ་ཅང་མི་འདྲ་བ། ད་འདི་གཉིས་ཀ་ད་མ་འོངས་པ་ལ་མི་འདྲ་བ་ཟིག་གི་ཡོང་གི་ཟེར་འདུག་གི་དེ་མོ་ནི་ད་གི་གཉིས་ཡོད་ནི་རེད། ད་གི་དེ་གཉིས་ཡོད་དུས་ད་གི་ད་རེས་གཅིག་ཧོམ། གཉིས་ཀ་གཅིག་གིས་གཅིག་གམ་ཕྲག་དོག་གིས་ཁྱེར་འོང་ད་ནི་ད་གི་གཉིས་ཀ་འདུག་ས་གཅིག་ཡིན་དེ་རེད། འདུག་ས་གཅིག་ཡིན་དུས་ད་གི་ཆུ་འཐུང་ས་བོ་ཆུ་ཁོལ་འཐུང་ས་བོ་ད་གི་ཆ་གི་ད་གི་སློབ་མ་ཆ་གི་བེད་སྤྱོད་ཡོད་ཀྱི་བོ་དེའི་ནང་དུག་བླུག་གི་ཁྱེར་འོང་ད་ནི་ད་གི་དེ་སློབ་མ་གཅིག་པོ་ད་གི་དུ་འཐུང་སློབ་གྲོགས་གཅིག་པོ་ད་གི་དུ་འཐུང་གི་ཁྱེར་འོང་ད་ནི་ད་གི་དེ་མི་གི་ཅི་ཡིན་ན་འདི་དུག་གིས་ཤི་སོང་ནི་རེད། ད་གི་སྨན་ཁང་ནང་སོང་ལ་ཅིག་མ་བ་ཡི་དུག་གིས་ཤི་སོང་རེད། ཁིར་གེ་རྒྱབ་གི་ཀོ་ཡི་ཁྱེར་འོང་ཁྲིམས་ཁང་ནང་ལོང་བས་དེ་མཐའ་མ་གཉིས་ཀ་མེད་ཀྱི་ད་འདྲེ། དེ་གནའ་རབས་ཚོ་དེ་མོ་བཤད་ཀྱི་ཡོད་ཁྲིམས་ཡིན་ན་སྒྲུང་ཚོ་དེ་མོ་བཤད་ཀྱི་ཡོད་ད་ཨ་ན་མ་ན་དེ་འདྲ་བོ་ཡིན་ད་འདྲེ་རེད། དེ་དུ་སོབ་དེ་ན་ངས་ཁ་སང་ཟེར་ནས་ན་ད་གི་འདི་ཚབས་ཆེན་རེད། ད་ད་རུང་འདི་བས་ཚབས་ཆེན་ཡོད་ནི་རེད། ངས་ཟེར་གྱི་བོ་ད་གི་ཞ་ཡི་ཆ་གི་ད་གི་ཞི་མོ་གཉིས་གི་ད་གི་གཅིག་གི་ཆ་ཁི་ཟུར་གི་རྒྱབ་ན་ད་རྡོག་ཐོ་རྒྱབ་ན་དེ་གོ་ནོ་ད་ནི་ད་གི་ཚབས་ཆེན་རེད། ད་ད་རུང་འདི་བས་ཚབས་ཆེན་ཡོད་རེད་ཟེར་གྱི་བོ་ད་དུ་སོག་གཅིག་ཡིན། ངས་ད་རེས་ཟེར་གྱི་དུ་སོག་གཅིག་ཡིན། ད་རུང་ང་ཡོད་རེད། ད་གི་དེ་འདི། འདི་ཚོའི་སྐོར་དུ་དཔེར་ན་སྤྱོད་འཇུག་འདྲ་ཟིག་ཏུ་དག་རང་གི་དག་ཉམས་ལེན་ཡེད་ནི་ཟིག་ཡིན་ཁ་ཅིག་ད་དེ་རིགས་ཡེད་ཀྱི་ཨེ་རེད། དེ་རིགས་ཡེད་ཀྱི་མ་རེད། འདང་ཟིག་རྒྱོབ་ད་རེད། དེ་དུས་ཕྱིར་ན་ནི་དག་ཅིག་དག་ལོ་ཉུང་འདྲ་ད་ནི་འདི་མོ་ཡིན་ན་ད་སྤྱོད་འཇུག་ད་འདི་མོ་ཆ་ག་དག་མི་དགོས་སྣང་རྩ་བ་ནས་མ་སྐྱེ་ཟེར་རེད། དག་སྤྱོད་འཇུག་ཟེར་གྱི་ད་འདི་ཚོ་དག་འགྲོ་བ་མིའི་རིགས་ཀྱི་ནི་སེམས་ཁམས་ཀྱི་དག་སྨན་དུ་ཡིན་ནི་རེད། དག་འགྲོ་བ་མིའི་རིགས་ཀྱི་སེམས་ཁམས་ཀྱི་སྨན། འོ་དེ་ཡིན་ཟིག་གི་ནི་དག་སེམས་ཁམས་ཀྱི་སྨན་དུ་དག་ཆི་ཟིག་ཡིན་ནི་རེད་ཟེར་ནས་ན་སེམས་ཁམས་ནད་པ་གི་ལོག་ཚར་ནི་ཆ་གི་དག་སྨན་ད་ནི་དག་ད་ནད་པ་གི་མ་ལོག་ནི་ཆ་ག་ད་ནི་ད་གི་ད་རེས་ད་གི་དེ་ཕྱིར་ན་འདི་སྤྱོད་འཇུག་ཁིར་གི་ནང་ང་ད་གི་བཤད་ཀྱོན་རེད། ད་ས་འདི་ཐམས་ཅད་པོ་སྨྱོན་པའི་གང་ང་གི་སོང་འདྲ་བོ་ཟིག་གི་ནི་ད་གི་ད་ངི་ཆ་ག་འདྲ་བོ་འདི་ཡང་ད་གི་ཕྱི་ཅི་ཅང་ན་གི་མེད་ན་ད་ནི་ད་གི་ཕྱིར་གི་ད་གི་འདོད་ཆགས་ཞེ་སྡང་གཏི་མུག་གི་སྨྱོན་པ་འདྲ་བོ་ལོག་ད་གི་ཡང་སྨྱོན་པའི་ནང་གི་སྨྱོན་པ་དེ་ནད་སེམས་ཁམས་ནད་པ་ལོག་ནི་ཟ་ཁ་ད་གི་གཉིས་པོ་དེ་འདི་སྤྱོད་འཇུག་དེ་ཕན་ཐོགས་ནི་རེད་ར། སྤྱོད་འཇུག་ད་གི་ནི་ད་གི་གཉིས་པོ་དེ་ད་གི་སྨན་ཡིན་ནི་རེད། དེ་དུས་ཕྱིར་ན་ནི་ད་གི་སེམས་ཀྱི་སྨན་དུ་ཅིག་ཡིན་གཅིག་མིན་གཅིག་ད་གི་ཆ་གི་དེ་བསྟེན་དགོས་ནི་ཟིག་རེད་ནི་མི་ད་གི་ངར་ཞིག་གི་བོད་ལ་ནི་ད་གི་ཆོས་ནི་དར་ནི་དར་དར་དར་ཟེར་ཡ་ད་ཆི་ཟིག་དར་གི་ཟེར་ནི་ན་ཅིག་དེ་མོ་ད་གི་ཕྱི་སོ་ད་གི་ཕྱི་སར་དེ་མོ་ཏག་ཏག་མ་གཏོགས་པ་ཅིག་ག་མེད་སོང་ན། དེ་ཉན་ནི་མ་རེད་ནི་ད་གི་རྣམ་པ་ཚོ་ད་གི་ཅིག་ཆོས་དུ་སྒྲུབ་ན་ད་ནི་ཅིག་སྒྲུབ་ལུགས་དུ་ཅིག་ཡ་འདྲ་ཟིག་ཁྱེར་འོང་ད་ནི་དེ་ར་ཕྱི་སར་དུ་ཡིན་ན་ད་ནི་ཕྱི་སར་བོ་ཅིག་ཁི་ཅིག་ཟིག་ཉན་སྐྱེད་འདྲ་ཟིག་ཡེ་དགོས་འོང་ནི་མི་དཔེ་བཞག་ནས་ན་ངི་ཞིག་གི་ད་གི་བོད་གི་ཆི་ཟིག་ཡེ་ཀྱི་རེད་ཟེར་ནས་ན་ནི་ད་གི་ད་དར་མགོ་མ་ཐེ་ན་ད་གི་ད་རེད། ཀྱག་ཀྱག་གི་ནི་གོང་དེང་སང་གོང་རྩ་ནི་རེད་ན་དར་མགོ་དུ་རྣམ་པ་སྣ་ཚོགས་པ་དུ་དུ་ཉོས་ཡི་ཁྱེར་འོང་ད་ནི་མ་ཐི་ཡུལ་སྐོར་སྤྲོ་འཆམ་གི་ནི་དུ་ད་དུ་དེ་ཅང་རྒྱ་རྒྱ་མོ་ཐམས་ཅད་པོ་ཡར་འགྱོ་ས་མར་འགྱོ་ས་ཡོངས་རྫོགས་དུ་དར་མགོ་ཐོག་འབོག་གི་དུ་འགྱོ་བ་རེད། དུ་ད་ནང་སྐྱིད་ཅིག་དེ་མོ་དུ་ད་རི་རྩ་གི་སོགས་དུ་དེ་མོ་ཆེ་གི་ཐོག་དེ་དུ་བཏགས་འགྱོ་བ་ག་དུ་ད་དུ་དུ་ཞིག་གི་དུ་སུ་ཟིག་གི་དུ་ལས་འདུག་ནས་ན་དུ་དར་མགོ་བཏགས་ནས་ན་དུ་དེ་རང་རང་སོ་སོ་དགེ་བ་བསམ་ནི་མིན། དུ་དགེ་བ་བསམ་ནི་མ་ཡིན་སོང་སྟེ་དེ་རང་སྐོར་ལྡོག་གཉིས་གསུམ་ཤོར་ན་དུ་ཁྱེར་གི་དུ་དེ་མིན་ན་དཀར་སྟུག་ཅན་ནས་གང་མཐོང་བསྡད་བསྡད་ན་དུ་ཆོག་ག་དུ་དགེ་བ་ཟིག་བསམ་ནི་ཡིན་ན་ནི་དུ་དགེ་བ་ཡིན་ནི་མ་རེད། མི་དགེ་བ་ཟིག་གི་ལོག་པ་གི་ན་དེ་དར་མགོ་དུ་བཏགས་ནི་ཡིན་ན་དར་མགོ་དུ་ཡག་པ་ཟིག་དུ་ཉོ་དུ་ཡར་རང་བ་རབ་ན་རེ་ངོ་མ་བོ་དུ་རང་གི་ལག་ཁ་གི་བར་དེ་ནས་དེ་འཕྲོ་དུ་ཁ་ལོང་ད་དུ་ཤ་ཀ་དུ་ཁིར་གི་ཆུ་གི་འགྲོ་ལུགས་ལྟར་དུ་རང་གི་བཏགས། ད་གི་ཁྱེར་འོང་ད་ནི་ཡ་ར་ད་གི་དེ་ས་གཙང་མ་ཟིག་ག་ད་གི་རི་མགོ་ཟིག་ག་བཏགས་བཞག་ན། འོ་ད་ཁིར་གི་དར་མགོ་བོ་རྣམ་པའི་ད་གི་ཟད་མ་སོང་གི་བར་དུ་ཁྱེར་གི་དགེ་བ་གོང་དུ་འཕེལ་གི་འདུག་རེད། དེ་མིན་ནས་ཁྱེར་འོང་ཧར་བལྟས་ན་ད་ནི་ད་གི་ད་རེད། ད་དར་མགོ་ཡི་གེ་བསྟན་པ་འདིར་ས་དོ་ཙོག་ཅི་ཆི་ག་ཡོད་དེའི་ནང་གི་དེ་རེད། ད་རྣམ་པ་འདྲ་བོ་བལྟས་ད་འདི་ཧར་བལྟས་བསྡད་ན་ད་གི་ལུད་ཟིག་འདྲ་འདྲ་གད་སྙིགས་ཟིག་འདྲ་འདྲ་ད་གི་གང་དང་གང་ན་ཡིན་ན་ད་ནི་ད་གི་ངི་ཞིག་གི་བོད་གི་གང་ང་ག་ད་གི་ད་ཁྱེད་རྣམ་པ་ཆ་ག་ཧ་ཅང་གི་དེ་འདྲ་དུ་གི་ད་རེས་དེ་རྣམ་པ་ཏག་ཏག་སྒྲུབ་གི་འདུག་དགོས་ན་དེ་རེད། མི་ཡིས་ཀྱང་རྣམ་པ་སྒྲུབ་ན་སྒྲུབ་ཡག་འདྲ་ཟིག་དུ་གི་དར་མགོ་ཡིན་ན་ཡ་ར་དུ་གི་ད་རེས་ད་དུ་གི་འདི་ཅོ་གར་ཧུག་དེ་རེས་ད་ནི་དུ་གི་ད་རྣམ་པ་ཡག་ཡིན་ན་ཡིན་ན་ཡང་ཅིག་ཡག་ཡིན་ལིང་རྣམ་པ་སྣ་ཚོགས་ཡག་དཔེར་ན་ད་དེ་མོ་འདྲ་བོ་དུ་གི་ཡིད་ཀྱི་ད་དུ་སུ་སྐོར་དེ་ལ་དུ་གི་དུ་སྔན་ཆད་ཡང་དུ་གི་མང་བོ་དུ་གི་བཤད་མྱོང་བ་རེད། ཡི་གེ་གི་ཐོག་ལ་དུ་གི་བྲིས་ཡོད་ནི་རེད། ད་ནི་དུ་གི་ད་ཅང་དུ་ཤ་ག་དུ་གི་ཕན་ཐོགས་དུ་གི་མ་གི་ད་ནི་ད་ཡིན་ན་ད་ནི་ཆེ་གེ་ཅིག་དུ་གི་གང་ལྟར་ན་འདི་ཆ་གི་བྱ་གི་ད་དེ་སྣ་ཞག་གམ་ངག་གི་ད་དེ་ཁི་ཅིག་ཁི་ཅིག་རེ་ཅིག་དུ་གི་ཕན་ཐོགས་མེད་ཟེར་ན་ཡང་དུ་གི་ལ་ལ་ལ་མེད་ན་ལ་ལ་ཡོད་ན་ཐང་ནི་རེད་ནི། དེ་བྱས་ན་དུ་སུའི་སྐོར་དུ་ཡིན་ན་དུ་གི་ད་ཅིག་དར་མགོ་ཟིག་ཡིན་ན་འདྲ་གི་རྡོ་ཟིག་བརྐོས་ནི་ཡིན་ན་འདྲ་གི་ཧ་ར་རྣམ་པ་དེ་མིན་ན་ཕྱི་ཟུར་གི་རྣམ་པ་ཡིན་ན་རྣམ་པ་ཡག་པ་ཅིག་ལེན་བསམ་གྱི་དད་པ་སྐྱེ་འོང་སྐྱེ་འདྲ་དེ་མོ་ཟིག་བཞག་ན་ཡག་ག་ནི་མི་དུ་གི་དུ་མིན་ནི་དུ་གི་ཁོར་ཡུག་ལ་དེ་འདྲ་དུ་གི་འབག་བཙོག་ཡོད་ནི་ཡིན་མི་ཤེས་ར། མཚོ་ཆེ་གི་ནང་ལྟོས་དང་མཉམ་པོ་ཡི་རྩེ་ལ་སོགས་པ་འདི་མཚོ་འདི་ཆ་ག་དུ་གི་ད་རེས་མཚོ་སྔོན་མོ་དང་འདི་ཆ་གི་ཐོག་ནི་དུ་གི་ད་ཡང་བར་གན་ཆེ་གི་དགོན་པ་ཆེ་གི་དུ་གི་དེ་ཁར་སང་དེ་རིང་འདི་མོ་ལ་དུ་ལི་ད་ཆ་གི་གང་ན་ན་ཚོང་རྒྱུ་ནི་ཡོད་འདི་རེད། འདི་རེད་ཕྱག་འདི་ཐམས་ཅད་པོ་མ་ཐུབ་ན་ནི་རྒྱ་མོ་ཆེ་གི་འདི་གི་འོ་རེད་དུ་གི།